ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། ད་ཆ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་རྒྱ་གར་ནང་ལོགས་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་གཞིས་སྤོས་གནང་མཁན་གྱི་མི་འབོར་འདི་རྒྱ་ཆེན་པོ་ཅིག་ཆགས་བསྡད་པའི་གི་དུས་ཚོད་འདི་འདྲ་ཅིག་གི་སྐབས་ལ་ཡ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་བོད་པའི་ན་གཞོན་ཚོ་ལ་ཡ་ཨ་ནི་བོད་པའི་གི་རིག་གཞུང་དེ་ཚོ་རྒྱུན་འཛིན་ག་ཚོད་ཐུབ་ཀྱི་རེད་ཟེར་བྱས་དོགས་པ་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་འདྲའི་གི་དོགས་པ་ཡོད་མིན་ལ་མ་ལྟོས་པའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་བོད་པའི་སྤྱི་མཐུན་ཚོགས་པ་ཁག་གིས་རྐང་འགན་བཞེས་པའི་ཐོག་ནས་གཟའ་མཇུག་སློབ་གྲྭ་ཁྲིད་བྱས་བོད་པའི་སྐད་ཡིག་གཙོ་བོར་གྱུར་པའི་རིག་གཞུང་ཐོག་ལ་ཡ་སློབ་སྦྱོང་གནང་བཞིན་པའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡ་བྱང་ཨ་མི་རི་ཀའི་ཁུལ་དུ་ཡོད་པའི་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལོགས་ལ་ཡོད་པའི་གི་བོད་པའི་གི་གཟའ་མཇུག་སློབ་གྲྭའི་སྐོར་ལ་ཡ་ཨ་ནི་ང་ཚོ་བཀའ་མོལ་ཐུང་ཐུང་ཅིག་ཞུ་གི་ཡིན། ལས་རིམ་འདིའི་ཆེད་དུ་ད་ལྟ་གཟའ་མཇུག་སློབ་གྲྭའི་གི་རྒན་ཚེ་རིང་སྟོབས་རྒྱལ་ལགས་དང་ཨ་ནི་འདིའི་ནང་ལོགས་ལ་སློབ་སྦྱོང་གནང་བཞིན་པ་བསྟན་འཛིན་ཐོས་བསམ་ལགས་དང་བསྟན་འཛིན་མཚོ་མོ་ལགས་གཉིས་ཕེབས་ཡོད། རྣམ་པ་ཚོ་ད་རེས་ང་ཚོ་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཐོག་མ་དེ་ལ་ད་ལྟ་ཐོས་བསམ་ལགས་དང་མཚོ་མོ་ལགས་ད་ལྟ་སློབ་སྦྱོང་གནང་བཞིན་པ་རེད། ཁྱེད་རང་གཉིས་ངོ་སྤྲོད་ཅིག་གནང་པ་ཡིན་ན། ཨ་ནི་ངའི་མིང་ལ་བསྟན་འཛིན་མཚོ་མོ་ཡིན། ང་ད་ལྟ་ལོ་17ཟིན་འགྲོ་ཡོད་རེད། ཨ་ནི་ང་བོད་པ་སློབ་གྲྭ་ནས་ལོ་6འདྲ་བོ་འགྲོ་ཡིན་ས་རེད། ང་དང་པོ་ཉིད་ལ་ལོ་11བྱེད་དུས་སྐབས་ལ་འགོ་ཚུགས་རེད། ངའི་མིང་ལ་བསྟན་འཛིན་ཐོས་བསམ་ཁོག་པ་ཟེར་གྱི་ཡོད། ང་རྒྱ་གར་ནས་དེ་ལ་རྒྱ་གར་ལ་སློབ་སྦྱོང་སྦྱང་ག་འགྲོ་ནས་ཨ་ནི་དེ་ལ་ཚུར་སླེབས་དུས་ག་ལ་བོད་པ་སློབ་གྲྭ་ལ་ཡ་ལོ་2འདྲ་བོ་འགོར། ཁྱེད་ལ་སྤྱིར་བཏང་རྒྱ་གར་ནང་ལོགས་ལ་བཞུགས་པའི་སྐབས་ལ་ང་ཚོ་ཤེས་ཡོན་སྡེ་ཚན་ནང་ལོགས་ལ་ཕྱག་ལས་རྒྱུན་རིང་པོ་གནང་བ་རེད། ཁྱེད་ལ་ཅིག་ངོ་སྤྲོད་ཐུང་ཐུང་ཅིག་གནང་པ་ཡིན་ན་ཀྱང་། ད་ངའི་མིང་ལ་ཚེ་རིང་སྟོབས་ལྡན་ཟེར་གྱི་ཡོད། ང་སྤྱིར་བཏང་རྒྱ་གར་བསྡད་དུས་ད་CST་ང་ཚོ་བོད་སློབ་འཛིན་ཚོགས་ཁོངས་ཀྱི་ད་ལྟ་རྒྱ་གར་ལྷོ་ཕྱོགས་བདེ་སྐྱིད་སླར་གསོའི་ནང་ལ་འདི་CST་CUP་ནང་ལ་ནི་ང་འདུག་སེ་དགེ་རྒན་བྱེད་མྱོང་ཡོད། འདི་རྒྱ་གར་བསྡད་དུས་ཕལ་ཆེར་ང་ལོ་18ཙམ་ཅིག་ཕ་གིར་དགེ་རྒན་བྱས་ཡིན། འདི་ནས་ཨ་རི་ལ་སྤོས་ཡིན། ཨ་ནི་ཨ་རི་ལ་2006གི་སྤྱི་ཟླ་6པའི་ཟླ་གཞུག་སླེབས་ཡིན། ཨ་ནི་2006གི་སྤྱི་ཟླ་7པ་ནས་ཕྱིན་ད་ལྟ་བར་དུ་ཨ་ནི་བོད་ཡིག་སློབ་གྲྭ་འདི་ནང་ལ་ཐིམས་སོང་ལ། ལགས་སོ་ལགས། ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་ལ་ཡོད་པའི་གི་ང་ཚོ་བོད་པའི་གཟའ་མཇུག་སློབ་གྲྭ་དེའི་མཚན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་གནང་བ་རེད། བློ་གསལ་སྐྱེད་ཚལ་ཟེར་བྱས་ནས། དེ་ལ་ཅིག་ལོ་རྒྱུས་ལ་བལྟས་པ་ཡིན་ན་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད་ཕྱི་རྒྱལ་ཁག་ལ། འདི་ནང་ལོགས་ནས་ད་ཐོག་མའི་གྲས་ཅིག་ཆགས་བསྡད་ཀྱི་འདུག་ནིའུ་ཡོག་དང་ནིའུ་ཇར་སི་ལ་གཟའ་མཇུག་སློབ་གྲྭ་འགོ་བཙུགས་ཡས་དང་དེ་ཚོ་ད་ད་ལྟའི་ཆ་ལ་ལོ་25ཧྲིལ་པོ་རུ་ཅིག་འཁོར་འགྲོ་གི་ཡོད་རེད། སོང་ཙང་ཁྱེད་ལ་དེ་ཐོག་མར་བྱུང་རིམ་འདྲ་བོ་ཅིག་ངོ་སྤྲོད་གནང་པ་ཡིན་ན། ཕྱི་རྒྱལ་ཁག་ལ་མི་བོད་པ་མང་པོ་ཅིག་སྤོས། ཨ་ནི་རྒྱ་གར་དུ་བ་ནི་ད་ཅིག་ཕྱི་རྒྱལ་འགྲོ་རྒྱུ་ཚོ་སྤུ་གུ་ཆུང་བ་ཚོ་ད་རྦད་དེ་ཨིན་ཇི་ཆགས་འགྲོ་རེད་ཟེར་དུས་སེམས་འཚབ་ཅིག་ཡོད་པའི་སྐབས་ལ། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་སྐབས་ག་ཚོད་ནས་ཅིག་སྐབས་ལ་ད་ལྟ་ང་ཚོ་གནས་ཆུང་སྐུ་ཞབས་པད་མ་རྡོ་རྗེ་ལགས་ཡོད་རེད། ཨ་ནི་ཁོ་རང་སྤྱི་མཐུན་ཚོགས་པའི་རྒྱུན་ལས་ཅིག་ཡིན་ས་རེད། ཨ་ནི་འདིའི་སྐབས་ལ་ཨ་ནི་ཁོ་རང་ཚོ་རྒྱུན་ལས་ཁོ་རང་ཚོ་གི་མི་རེ་རེ་གི་ད་ལས་འཆར་འདྲ་བོ་རེ་རེ་བཏོན་ནས། ཨ་ནི་སྐུ་ཞབས་ཁོ་རང་གི་ལས་འཆར་དེ་ད་སློབ་གྲྭ་ཅིག་བཙུགས་དགོས་འདུག་བོད་ཀྱི་སྐད་ཡིག་དང་རིག་གཞུང་དེ་ཨ་ནི་བདག་པོ་རྒྱག་ཡ་ཆེད་དུ་ཅིག་བཙུགས་དགོས་འདུག་ལབ་ནས། ཨ་ནི་ཡར་མར་ཕ་མ་དེ་ཚོ་ལ་འབྲེལ་བ་འདྲ་བོ་ཅིག་བྱེད་དུས་ཙམ་པ་ལ། ཨ་ནི་ཁ་སང་ཁོ་རང་སྐུ་ཞབས་ཁོ་རང་གིས་གསུངས་འདུག་ཡར་མར་འབྲེལ་བ་བྱེད་དུས་ཕ་མ་གཅིག་གིས་ངའི་སྤུ་གུ་དེ་གཅིག་བྱས་ན་བཏང་དགོས་ལབ་ཀྱི་འདུག་དེ་འདྲའི་འདྲ་བོ་མེད་དུས་ཁས་ལེན་འདྲ་བོ་བྱུང་མ་སོང་། རྗེས་ལ་དེའི་སྐབས་ལ་སྐུ་ཞབས་ཁོ་རང་དེ་ཡིན་ས་རེད། སྤྱིར་བཏང་སྤྱི་མཐུན་ཚོགས་པའི་རྒྱུན་ལས་ཡིན་པ་བྱས་ལ་དེ་སྐབས་ལ་སྤྱི་མཐུན་ཚོགས་པ་ལ་དངུལ་དེ་འདྲའི་གང་ཡང་ཡོད་མ་རེད། ཚོགས་ཁང་དེ་འདྲའི་གང་ཡང་ཡོད་མ་རེད། ཡིན་ནའི་ཨ་ནི་ཁོ་རང་གཙོ་བོ་ཕ་གི་གནས་ཆུང་ཆོས་ཚོགས་གྲྭ་ཚང་ལ་ཨ་ནི་ཞུས་ནས། ཨ་ནི་ཕ་ནས་བཀའ་འཁྲོལ་འདྲ་བོ་ཞིག་ཐོན་ནས་ཁྱེད་རང་བྱེད་ཤོག་ཨ་ནི་འགྲོ་སོང་གྲྭ་ཚང་ལ་བཏང་ན་འགྲིག་གི་རེད་ཟེར་དེ་འདྲའི་འདྲ་བོ་ཞིག་བཀའ་མོལ་བྱུང་ཡིན་ས་རེད། ཨ་ནི་སྐུ་ཞབས་ཀྱིས་1996སྤྱི་ཟླ་6པའི་ཨ་ནི་ཚེས་16ལ་གཟའ་སྤེན་པ་ཅིག་ལ་ཨ་ནི་ཕ་གིར་ཁོང་ཚོ་དབུ་འབྱེད་བྱེད་པའི་སྐབས་ལ། ཨ་ནི་སྟབས་ལེགས་པ་ཟེར་ན་སྤུ་གུ་བདུན་ཅིག་རག་འདུག་བ། ཨ་ནི་སྤུ་གུ་བདུན་ཅིག་འཛོམས་རེད་ཟེར། ཨ་ནི་སྤུ་གུ་བདུན་དེ་ལ་ཁོ་འཛིན་གྲྭ་ཅིག་བཙུགས་རེད། འགོ་ཅིག་བཙུགས་བཞག་འདུག་བ། འདུག་བྱས་ནས་ཨ་ནི་དེ་ནས་བྱས་ནས་ཨ་ནི་ཡོང་དུས་ཨ་ནི་སློབ་གྲྭ་དེ་ཨ་ནི་ག་ལེ་ག་ལེ་ད་དགེ་རྒན་དེ་མང་རེ་མང་རེ་སྤུ་གུ་མང་རེ་མང་རེ་བྱས་ནས་ད་ད་ལྟ་ཕལ་ཆེར་2006ལ་ང་སླེབས་པའི་སྐབས་ལ་སྤུ་གུ་100ཞིག་འདུག་ཡིན་ན་ད་ད་ལྟ་ང་ཚོ་ལ་སྤུ་གུ་450ཅིག་རྦད་དེ་ཆ་སྙོམས་འདྲ་བོ་ཞིག་བསྡད་ཀྱི་ཡོད། འདི་ག་ལ་ང་ཚོ་དགེ་རྒན་དེ་འཛིན་གྲྭ་28ཡོད་རེད། སྔོན་འགྲོ་དང་པོ་ནས་བྱས་ནས་འཛིན་གྲྭ་ད་ལྟ་བརྒྱད་པ་བར་དུ་ཡོད། གཟའ་སྤེན་པ་ལ་ང་ཚོ་སྔོན་འགྲོ་ནས་འཛིན་གྲྭ་གཉིས་པ་བར་དུ་སྡེ་ཚན་14ཅིག་ཚོགས་ཁང་དེ་ནང་ཚོགས་ག་རེ་ཟེར་ཚོགས་ཁང་དང་ཤོང་གི་མི་འདུག་ཨ་ནི་འདི་བྱས་ཨ་ནི་ཕྱེད་ཀ་དེ་འཛིན་གྲྭ་གསུམ་པ་ནས་ཡར་འཛིན་གྲྭ་བརྒྱད་པ་དེ་གཟའ་ཉི་མ་ལ་ཚོགས་ནས་ང་ཚོ་ཉི་མ་གཉིས་འདུག་ཅིང་ཚོགས་ཀྱི་ཡོད་རེད། ཨ་ནི་འཛིན་གྲྭ་14་14་28ལ་དགེ་རྒན་28བྱས། འདི་སྒང་ལ་སློབ་སྤྱི་གཅིག་ཨ་ནི་འཛིན་གྲྭ་ཁྲིད་མི་དགོས་པ་བྱས། འདི་སྒང་ལ་བཏང་འདི་བྱེད་མཁན་བྱས། སྤྱིར་བཏང་སློབ་སྤྱི་མཉམ་དུ་ལ་ཡང་ཕྱག་རོགས་སློབ་སྤྱི་གཞོན་པ་གཉིས་ཡོད་རེད། སློབ་སྤྱི་གཞོན་པ་གཉིས་དེ་གཅིག་གིས་ཤེས་ཡོན་ཐོག་ལ་ཕྱག་རོགས་གནང་ཡ། གཅིག་གིས་ཡང་ང་ཚོ་འགན་འཛིན་སྒང་ལ་ཕྱག་རོགས་གནང་ཡ་བྱས་ནས་སློབ་སྤྱི་གཞོན་པ་གཉིས་བྱས། ང་ཚོ་སློབ་སྤྱི་གསུམ་འདྲ་པོ་ཅིག་ཆགས་ཀྱི་ཡོད། འདི་སྒང་ལ་ང་ཚོ་ཟློས་གར་དགེ་རྒན་བཞི་ཡོད། འདི་སྒང་ལ་རོལ་ཆ་བསླབ་མཁན་རྒན་ལགས་གཅིག་དང་བྱས་ང་ཚོ་ལྔ་བྱས། འདི་སྒང་ལ་ད་ལྟ་ཆ་ནས་སྐུ་ཞབས་དཔལ་རྡོར་ཁོ་རང་སྔོན་མ་ཡིན་ན་ཁོ་རང་སློབ་སྤྱི་གནང་གི་རེད། འདི་རྗེས་ལ་ད་ད་ལྟ་ཆ་ནས་སྐུ་ཞབས་དཔལ་རྡོར་ང་ཚོ་སྤྱི་ཁྱབ་སློབ་སྟོན་པ་འདྲ་པོ་ཅིག་བྱས་ནས་ཨ་ནི་འོ་འདུག་བྱས་ནས་ ད་ལྟ་བསྟན་འཛིན་འགྲོ་ཅང་འགྲོ་བསྡད་ཡོད་རེད། དེ་ལའང་དེ་གཞུག་གུ་ལ་ད་ད་ལྟ་ཅིག་ནམ་རྒྱུན་འཛིན་གྲྭ་འགྲོ་སྟངས་དང་དེ་འདྲའི་སྒང་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། དེ་མ་ཞུ་སྔོན་ལ་ཡང་ཐོས་བསམ་ལགས། ཁྱེད་རང་ད་ལྟ་གཟའ་མཇུག་སློབ་གྲྭ་ལ་ཅིག་མཉམ་ཞུགས་གནང་དགོས་ཡ་སོ་སོའི་ངོས་ནས་དམིགས་ཡུལ་འདྲ་བོ་ག་རེ་བྱས་ནས་མཉམ་ཞུགས་གནང་བས། ང་ཚོ་ཨ་ཅེ་བོད་པ་ལས་འགན་བྱེད་ཡ་ལ་གལ་ཆེན་པོ་ར། ཡི་གེ་ཡག་པོ་སྦྱང་དགོས་སོང་། ཐོས་བསམ་ལགས་སྤྱིར་བཏང་ད་ལྟ་རྒྱ་གར་རང་ལ་སྐྱེས་སྐྱོར་རེད་དེ་ལ་རེད། དེ་ལ་ད་སྐྱེས་སྐྱོར་རེད། ཡིན་ན་ཡང་རྒྱ་གར་ལ་ཐེངས་དྲུག་འདྲ་བོ་འགྲོ་རེད། མཚོ་མོ་ལགས་ག་ནས་རེད། ཨོ་ང་དེ་ལ་སྐྱེས་སྐྱོར། ཨ་རི་རང་། ཨ་རི་རང་རང་། ཨ་ལས། ད་ལྟ་གཟའ་མཇུག་སློབ་གྲྭ་དང་དེ་འདྲས་ལ་མཉམ་ཞུགས་གནང་ཡ་འདི་གནད་འགག་ག་འདྲས་འདྲ་བོ་ཞིག་མཐོང་སོང་། སྤུ་གུ་ཆུང་ཆུང་མང་ཆེ་ག་རེ་ཨ་རི་ལ་གནས་ནས་ཨ་རི་ལ་སྐྱེས་ནས་ཕ་མ་དེ་ཚོས་ཀྱི་བོད་སྐད་ཀྱི་གལ་ཆེན་པོ་འདྲ་བོ་བརྩི་གི་མི་འདུག་བསམ་བསམ། ཨ་ནི་དབང་ཆེ་ནི་ང་ད་ལོ་14་བྱེད་དུས་སྐབས་སུ་ང་བོད་སྐད་ད་སྐད་ཆ་བཤད་ཐུབ་ཀྱི་ཡོད་ཀྱི་ནས་ཀློག་ཡ་དང་བྲིས་ཡ་དེ་ཚོ་ལ་ཡག་པོ་ཧ་གོ་ཡི་མེད་ཨ། ཨ་ནི་དབང་ཆེ་ནི་ང་གི་བོད་པ་སློབ་གྲྭ་ལ་ཡོང་ནས་འདི་བོད་པ་གི་རིག་གཞུང་དང་ནང་ཆོས་ཀྱི་སྐོར་ལ་སྦྱངས་ན་ཡག་པོ་ཕན་ཐོགས་ཀྱི་རེད་བསམ་སོང་། ང་ཚོ་རིག་གཞུང་ལ་དུས་རྒྱ་ཆེན་པོ་དཔེ་རོ། དཔེར་ན་ད་དེའི་ནང་ལོགས་ལ་ད་ལྟ་རྣམ་པ་ཚོ་ཟློས་གར་བསླབ་ཀྱི་འདུག་ད་ནང་བཞིན་སྐད་ཡིག་འཛིན་གྲྭ་ཡོད་རེད། སོ་སོའི་ངོས་ནས་དོ་སྣང་ཆེ་ཤོས་འདྲ་བོ་ཞིག་ག་པར་ལ་སྤྲད་ཡོད། ང་ད་ཞབས་བྲོ་དང་གཞས་བཏང་ཡ་ལ་དཔེ་སྐྱིད་པོ་བྱུང་གི་འདུག་ཐོས་བསམ་ལགས། ད་ལྟ་འཛིན་གྲྭ་ག་ཚོད་སློབ་ཀྱི་ཡོད་རེད། ད་ལྟ་འཛིན་གྲྭ་ང་བདུན་པ་རེད། ཨ་ནི་ཡ་མཇུག་མ་ལོ་ཡ་ང་འཛིན་གྲྭ་བརྒྱད་པ་ལ་འགྲོ་རེད། ཡང་ད་ལྟ་ཅིག་གཟའ་འཁོར་འདིའི་ནང་ལོགས་ལ་སོ་སོ་སློབ་གྲྭ་ལ་ཅིག་འགྲོ་དགོས་ཀྱི་ཡོད་རེད། ཡང་གཟའ་མཇུག་ལ་དེ་སློབ་གྲྭ་ལ་བོད་ཡིག་སྦྱང་ག་ཅིག་ཕེབས་ཀྱི་ཡོད་རེད། དེ་འདྲ་ལ་སོ་སོ་ཕ་མའི་ངོས་ནས་རྒྱབ་སྐྱོར་ག་འདྲས་གནང་གི་འདུག་ཕ་མ་རྒྱབ་སྐྱོར་ག་འདྲས་གནང་གི་འདུག་ལབ་ན། ང་ཡ་བོད་པ་སློབ་གྲྭ་ཚར་དུས་ག་ལ་ང་ཅི་ཨ་མ་དང་པཱ་ལགས་ཡ་ངའི་སྦྱང་རྒྱུ་འདི་ཚོ་ཡ་མགོ་ནས་འགྲོ་སྟངས་བྱེད་འདུག་སློབ་གྲྭ་འགྲོ་ཡ་ག་པར་འགྲོ་གི་ཡོད་དེ་ལ། དབྱིན་ཇི་སློབ་གྲྭ། དབྱིན་ཇི་སློབ་གྲྭ། དབྱིན་ཇི་སློབ་གྲྭ་ང་ནིའུ་ཇར་སི་ལ་བསྡད་ཡོད། དབྱིན་ཇི་སློབ་གྲྭ་འདི་ Forest Middle School རེད། ཁྱེད་རང་ངོས་ནས་དོ་སྣང་ཆེ་ཤོས་ག་རེ་ལ་བྱེད་ཀྱི་ཡོད། དཔེར་ན་ཞབས་བྲོ་འཁྲབ་ཡ་ཡོད་རེད། ཡང་སྐད་ཡིག་སྦྱང་ཡ་ཡོད་རེད། ང་མང་ཤོས་ཡ་རི་མོ་བྲིས་ཡ་ལ་དགའ་གི་འདུག་ཁ་ཅན་ཡ་ང་ཡ་སྐྱིད་པོ་བྱུང་གི་འདུག་ཞབས་བྲོ་འཁྲབ་དུས་ག་ལ་ངའི་རྐང་པ་ན་གི་འདུག་སྤྱིར་ན་སྐད་ཡིག་ལ་དོ་སྣང་བྱེད་ཀྱི་ཡོད། དོ་སྣང་མང་པོ་བྱེད་ཀྱི་ཡོད། ལགས་སོ། ཁྱེད་རང་དེ་ནས་ངས་དེ་ཅིག་ག་ནས་ཞུ། ཁྱེད་ལ་ད་ལྟ་ཁྱེད་ལ་ཕ་གིའི་རྒྱ་གར་ནང་ལོགས་ཡོད་དུས་ནས་སློབ་གྲྭའི་ནང་ལོགས་ལ་ཕྱག་ལས་གནང་པ་རེད། ད་ད་ལྟ་ཡིན་པ་ཡིན་ནའི་སློབ་ཕྲུག་གི་མདུན་ལམ་དང་དེ་འདྲའི་ཐོག་ལ་ཡང་མུ་མཐུད་ནས་ཕྱག་ལས་གནང་བཞུགས་ཀྱི་ཡོད་རེད། ཁྱེད་ལ་སྤྱིར་བཏང་ཕ་མའི་ངོས་ནས་ད་ང་ཚོ་སློབ་ཕྲུག་ལ་ཡང་ཅིག་སོ་སོའི་སྐད་ཡིག་རེད། རིག་གཞུང་དེ་འདྲའི་གི་ཐོག་ལ་འགན་འཁྱེར་དགོས་ཡ་དེ་གནད་འགག་ག་ཚོད་གཟིགས་ཡོད་ན། ཕ་མ་ཟེར་མཁན་དེ་སློབ་གྲྭ་སྤུ་གུ་གི་དགེ་རྒན་དང་པོ་དེ་ཆགས་ཀྱི་རེད། ཨ་ནི་ད་ལྟ་དམིགས་བསལ་ད་ལྟ་ད་ཕྱི་རྒྱལ་དུ་བ་ལས་དེ་སྤྱི་བཏང་སྤྱི་ཡོངས་ཀྱི་ཡི་གེ་སྦྱང་ཡ་དེ་ད་ཨ་ཅང་ཅང་ཡིན་ཡིན་པ་བྱས། ཡིན་ན་ད་ང་ཚོ་ང་རང་ཚོ་གི་ཨ་ནི་སྐད་དང་རིག་གཞུང་དེ་ད་ང་རང་ཚོ་གི་སྲོག་རྩ་འདྲ་པོ་དེ་ཆགས་ཀྱི་ཡོད། ད་དེ་ཚོ་དེ་ཨ་ནི་ནམ་རྒྱུན་ངས་ཞུས་དེ་གི་དངོས་གནས་བྱས་ན་ང་ཚོ་འཛིན་གྲྭ་ལྔ་པ་དེ་སྤུ་གུ་ལོ་5་སླེབས་དུས་ང་ཚོ་སྔོན་འགྲོ་དང་པོ་ལེན་གྱི་ཡོད་ར། ཡིན་ན་དངོས་གནས་འགྲོ་སྟངས་འདྲ་པོ་བྱས་པ་ཡིན་ན། ད་ལྟ་ག་རེ་བྱེད་དགོས་རེད་ཟེར་ན། འཛིན་གྲྭ་སྔོན་འགྲོ་ལ་སླེབས་དུས་ཙམ་པ་ལ་སྤུ་གུ་ཚོ་གི་བོད་སྐད་ཡག་པོ་མ་ཤེས་མཁན་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་ཕ་མ་ལ་ག་རེ། བོད་སྐད་དེ་འཛིན་གྲྭ་ལྔ་པ་དེ་སྐྱེལ་དུས་ཙམ་པ་ལ་སྤུ་གུ་གིས་ཕར་སྐད་ཆ་བོད་སྐད་རྒྱག་ནས་གོ་ཐུབ་མཁན་ཅིག་དང་ཚུར་བོད་སྐད་རྒྱག་ཐུབ་མཁན་ཅིག་ཡོད་ན། ཨ་ནི་ང་ཚོ་ལ་ཧ་ཅང་ལས་སླ་པོ་ཆགས། འདི་ནས་ང་ཚོ་འདི་ནས་བྲིས་ཡ་དང་ཀློག་ཡ་དེ་ལ་ལམ་སང་འགྲོ་ཤག་འདུག་དེ་མེད་ན་ང་ཚོ་སྔོན་འགྲོ་དང་པོ་ལས་ལོ་1་ཟེར་སྤུ་གུ་ལ་སྐད་རང་བསླབ་མ་ཚར་བསྡད་ཀྱི་འདུག་དེ་བྱེད་དུས་ཙམ་པ་ལ་ནམ་རྒྱུན་རྟག་པར་ང་ཚོ་ཞུས་བསྡད་ཀྱི་ཕ་མ་ཚོ་ལ་སོ་སོ་ནང་ནས་ཡི་གེ་བསླབ་མ་ཐུབ་ནས་སྤུ་གུ་ལ། སྤུ་གུ་གིས་དང་པོ་ལ་དེ་གོ་གི་མ་རེད། ཡིན་ནའི་སྤུ་གུ་ལ་ཕར་བོད་སྐད་རང་ཨུ་ཚུགས་བརྒྱབ་ནས་བརྒྱབ་དང་། ཨ་ནི་ཁོང་ཚོ་གིས་ཚུར་ལན་མ་བརྒྱབ་ནས་ཕར་གོ་ཐུབ་མཁན་དེ་ཆགས་འགྲོ་གི་རེད་ཟེར། རང་བཞིན་གྱིས་ག་རེ་ཟེར། ང་ཚོ་ཅིག་ཨ་མཆོག་དང་ནམ་རྒྱུན་གོ་ནས་ཐོས་པའི་བག་ཆགས་འདྲ་པོ་བྱས་ནས། ཨ་ནི་འདི་འདྲ་བྱེད་དུས་ཙམ་པ་ཕར་དེ་སྐད་ཆ་དེ་གོ་ཚར་བའི་རྗེས་ལ། ཨ་ནི་བར་མཚམས་ཅིག་ནས་ཚུར་ཨ་ནི་རྒྱབ་ཡ་ལ་འདི་སྐད་ཆ་དེ་ཚུར་བེད་སྤྱོད་བཏང་ཡ་རྒྱག་ཡ་ཡོད་རེད། འདི་བྱས་ནས་སྐད་ཆ་བཤད་ཡ་དང་ནི་ང་ཚོ་ད་སྐད་ཡིག་སྦྱང་དུས་ཙམ་པ་ལ་ནུས་རྩལ་བཞི་འདྲ་པོ་བརྩི་དགོས་རེད་བ། དང་པོ་དེ་ཨ་མཆོག་གོ་ཡ་དེ་བྱེད། ཨ་ནི་ཁྱེད་རང་ཚོ་གིས་བོད་སྐད་རྒྱབ་བསྡད་ན་མང་ཤོས་དུས་ཚོད་མང་ཤོས་དེ་ཕ་མ་ལ་བཏང་གི་ཡོད་ཙང་། ཁོང་ཚོ་ཐོས་པའི་བག་ཆགས་དེ་དེ་ནས་བསགས་འགྲོ་གི་རེད། ཨ་ནི་ཐོས་ཡ་དེ་འགོ་ཚུགས་ཚར་ན་ཨ་ནི་བཤད་ཡ་དེ་དེ་ནས་ཤེས་ཀྱི་རེད། དེ་གོ་རིམ་འདྲ་པོ་འགྲོ་དགོས་རེད་མ་གཏོགས། ཨ་ནི་ཁྱེད་རང་ཚོ་དང་པོ་གཉིས་དེ་ནང་ནས་བྱེད་ཡ་རེད་ཤག་ཨ་ནི་གསུམ་པ་བཞི་པ་ད་ཀློག་ཡ་དང་འབྲི་ཡ་དེ་ང་ཚོ་སློབ་གྲྭ་ག་ཅིག་རེད། ཡིན་ན་འདི་ང་ཚོ་གི་གོ་རིམ་འདྲ་པོ་དེ་འཁྲུགས་ནས་ར། ནང་གི་བྱེད་དགོས་ཡ་དེ་སློབ་གྲྭ་བྱེད་དེ། ཨ་ནི་སློབ་གྲྭ་གི་བྱེད་དགོས་ཡ་དེ་ཨ་ནི་ལྷག་འགྲོ་མཁན་འདྲ་པོ་ཆགས་ཏེ། འདི་བྱེད་དེ་ད་ ཕ་མ་ཚོ་སྤྱིར་བཏང་འདི་འདྲའི་ཞུས་བསྡད་ཀྱི་རྟག་པར་ང་ཚོ་ག་དུས་འཛོམས་མེད་ལ་འདི་འདྲ་རང་ཞུས་བསྡད་ཀྱི་ཡོད་དེ། ཡིན་ནའི་ཕ་མ་དོ་སྣང་བྱེད་མཁན་ཞིག་གིས་ད་ཧ་ཅང་ཡག་པོ་དོ་སྣང་བྱེད་ཀྱི་འདུག་ཨ་ནི་དཔེ་ད་སྤྱིར་བཏང་ཁྱད་པར་འདི་རེད། ཕ་མ་གིས་དོ་སྣང་བྱེད་པ་དེ་ཚོ་ལ་སྤུ་གུ་རང་བཞིན་གྱི་དངོས་གནས་ང་ཚོ་འདིར་སླེབས་ནས་བཏང་རིན་ཆོག་པ་དངོས་གནས་ང་ཚོ་གིས་ང་ཚོ་ཡིན་ན་ཅིག་འདོད་པ་ཁ་དངོས་གནས་ང་ཚོ་དུས་ཚོད་ཅིག་བཏང་གི་རེད། བཏང་བ་ནང་བཞིན་སྤུ་གུ་ཚོ་ལ་གྲུབ་འབྲས་ཐོན་གྱི་འདུག་བསམ་པའི་ཡང་ཅིག་སྤོབས་པ་སླེབས་ཡ་ཅིག་འདུག་ད་ཁ་ཤས་ཅིག་གིས་དོ་སྣང་བྱེད་མ་བྱེད་དེ་ཡང་ཏོག་ཙམ་ཅིག་ད་དུས་ཚོད་སྐྱེལ་ཡ་འདྲ་བོ་ཅིག་ཡིན་ས་རེད་བསམ་ས་རེད། ཡང་མཚམས་མཚམས་སེམས་ཤུགས་ཆག་འགྲོ་ཆག་འགྲོ་བྱེད་ཀྱི་འདྲ་བོ་དེ་འདྲ་ཆགས་ཀྱི་འདུག་རྒན་ལགས་སྤྱིར་བཏང་ད་ལྟ་རྣམ་པ་ཚོ་འདི་ལ་ཕྱག་ལས་གནང་མཁན་ཚོ་ཡིན་པ་ཡིན་ན་སོ་སོ་རྒྱུན་དུ་ཕྱག་ལས་ཅིག་གནང་གི་ཡོད་རེད། དེའི་སྒང་ལ་དུས་ཚོད་བཏོན་བྱས་བྱས་ནས་ཕེབས་ཀྱི་ཡོད་རེད། ད་ཡང་དམིགས་བསལ་གསོལ་ཕོགས་དང་དེ་འདྲའི་མེད་པའི་གི་གནས་སྟངས་ཅིག་རེད། སོང་ཙང་རྒན་ལགས་ཡང་ཅིག་སོ་སོའི་ངོས་ནས་ཅིག་ག་རེ་འདི་ག་རེ་བྱས་ནས་གལ་ཆེན་པོ་བྱེད་བཞིན་བརྩིས་ནས་ཕྱག་ལས་གནང་གི་ཡོད་རེད། ད་ང་ཚོ་བཙན་བྱོལ་ནང་རང་འཚར་ལོངས་བྱེད་ཕྱོགས་རེད། དང་པོ་ང་རང་ཚོ་ད་60 70སྒང་ལ་ང་ཚོ་གི་དཔལ་འབྱོར་གྱི་གནས་སྟངས་རེད། སྤྱི་ཚོགས་ཀྱི་གནས་སྟངས་རེད། ཨ་ནི་དེ་བྱེད་དུས་ཙམ་པ་ད་ང་ཚོ་དཔེ་ཆ་བཞག་ན། ད་ང་རང་ཚོ་ངས་མཚམས་མཚམས་ལབ་ཀྱི་རེད། ང་ཚོ་འདི་ཀྲིན་མོ་དང་ལྡི་ལི་གི་དྲིན་ལན་གསབ་ཀྱི་ཡོད་ཟེར་ཡ་འདྲ་པོ་ཅིག་ལབ་ཀྱི་རེད། ག་རེ་ཟེར་ང་ཚོ་སྔོན་མ་ད་སློབ་གྲྭ་འགྲོ་དུས་ཙམ་པ་བོད་གཞུང་སློབ་གྲྭ་ལ་འདི་ཟ་ཡ་དེ་ཀྲིན་མོ་ལྡི་ལི་རེད་བ། འདི་བྱས་ནས་འདི་ལ་དྲིན་ལན་འདྲ་པོ་ཞིག་ཡིན་ཟེར། ག་རེ་ཟེར་སོ་སོ་གི་ཕ་སྤྱི་ཚོགས་ཀྱི་ཚུར་སོ་སོ་ར་ཞིག་ད་འདི་དཔེ་ཆ་བཞག་ན་བཙན་བྱོལ་སྤྱི་ཚོགས་ནང་ལ་སོ་སོ་འགྲོ་སོང་ད་ཅི་ཡང་བཏང་མ་དགོས་ཐོག་ནས་འཛིན་གྲྭ་12པ་བར་དུ་ཐོན། འདི་ནས་ད་གཞུང་གི་བཀའ་དྲིན་གྱིས་ཅིག་སྦྱིན་བདག་འདྲ་པོ་དེ་འདྲ་ད་སློབ་ཡོན་རོགས་པ་དེ་འདྲ་རག་རེད་མ་གཏོགས་གཞན་ཡང་རག་གི་མ་རེད་བ། འདི་འདྲའི་འདྲ་པོ་ཅིག་རག་ཨ་ནི་སོ་སོ་སློབ་སྦྱོང་ཐོན། ཨ་ནི་སློབ་སྦྱོང་ཐོན་ལས་ཀ་འདྲ་པོ་བྱས། ཨ་ནི་དེ་བྱས་དུས་ཙམ་པ་ལ་སྤྱི་ཚོགས་ལ་སོ་སོ་ལ་ཅིག་གནས་སྟངས་དེ་ག་ལ་གང་འཚམ་སྤྱི་ཚོགས་ཀྱི་བརྒྱུད་ནས་ཚུར་རག་རྒྱུ་ཡིན་ཙང་ཨ་ནི་ད་སོ་སོ་གི་ཅིག་ལས་འགན་འདྲ་པོ་དེ་ཕར་ཡང་ཅིག་སྤྲད་དགོས་ཡ་འདྲ་པོ་ཅིག་ཆགས་དུས་ཙམ་པ་ལ་འདི་གལ་ཆེན་པོ་བརྩིས། ཨ་ནི་ད་མང་པོ་ཅིག་གིས་ད་རྒྱལ་བ་རིན་པོ་ཆེའི་བཀའ་སློབ་ད་པོ་ཏི་པོ་ཏི་ཡོད་རེད་དེ་ཆ་ཚང་ཉན་མ་ཐུབ། ང་ཚོ་ཆུང་ཆུང་སྒང་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་འདྲ་པོ་དེ་དགེ་རྒན་ཚོ་ད་སྔོན་མ་དགེ་རྒན་རྙིང་པ་དེ་ཚོ་གསུངས་དེར་བོད་པ་ཚོ་གིས་ཨ་ནི་སྔོན་མ་སྔོན་མ་ང་ཚོ་ལ་ལབ་ཀྱི་རེད། ཨ་ནི་བོད་པ་ཅིག་གིས་སོ་སོ་ནང་གཡས་གཡོན་ལ་གཙང་སྦྲ་ཅིག་བྱས་པ་ཡིན་ན་ང་ཚོ་བོད་དོན་ལ་ཕན་གྱི་ཡོད། བོད་པ་ཅིག་གིས་ཁྲུས་ཡག་པོ་རྒྱག་ཡོད་ན་ང་ཚོ་བོད་པ་རྩ་དོན་ལ་ཕན་གྱི་ཡོད། རྒྱལ་བ་རིན་པོ་ཆེ་བོད་པ་སོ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 ་སྐབས་སུ་བབས་པའི་ལས་འགན་དེ་སྒྲུབ་ཤོག་ད་གཞན་དག་རྒྱ་ཆེན་པོ་མ་རེད། སོ་སོ་དེ་རེད་འདྲ་པོ་ཅིག་ཆུང་ཆུང་ནས་གོ་མྱོང་ཡོད། དེ་ཡིན་དུས་ཙམ་ད་སོ་སོའི་འཇོན་ཚོད་པ་ཚོས་རྒྱ་གར་ལ་དགེ་རྒན་ཅིག་བྱེད་མྱོང་བའི་ཉམས་མྱོང་འདྲ་པོ་ཞིག་ཡོད་དུས་ཙམ་པ་ལ་དེ་ལས་སོ་ན་བོད་ཡིག་སློབ་གྲྭ་ཞིག་ཡོད་མ་ནས་ཡང་ཡོང་དུས་ཡོད་བསམ་སོང་། འོ་དེ་ལ་བོད་ཡིག་དེ་འདྲའི་སློབ་གྲྭ་དེ་འདྲ་ཡོད་རེད་ཟེར་དུས་སྤུ་གུ་དེ་ཚོ་ཕ་མ་དེ་ཚོ་གིས་ང་དུས་ཙམ་པ་ལ་སྤུ་གུ་དེ་ཨིན་ཇི་བཟོས་མ་ཤག་ཡིན་གཅིག་མིན་གཅིག་ཕ་གི་བོད་ཡིག་སྣང་དག་ཡོད་མ་རེད། ཕ་གི་བོད་ཡིག་སློབ་གྲྭ་ཡོད་རེད་ལབ་རྒྱུ་བྱུང་། དེ་ལས་ཙམ་པ་ལ་བོད་ཡིག་སློབ་གྲྭ་ཡོད་པ་མཐོང་དུས་ཨ་ནི་སོ་སོ་ལ་ཉམས་མྱོང་བྱས་པ་དེ་སོ་སོ་གི་དེ་ནང་ཅིག་ད་ནུས་པ་མཉམ་སྤུངས་འདྲ་པོ་ཅིག་བྱེད་ཡག་ཆེད་དུ་ཨ་ནི་འདུག་སེ་ད་དེ་གལ་ཆེན་པོ་རེད། ཡིན་པ་དེ་སྤྱི་ཚོགས་དེ་མི་རེ་ངོ་རེ་གི་འགན་འཁུར་དགོས་རེད་མ་གཏོགས་སྔོན་མ་སྔོན་མ་ནང་བཞིན་ད་ཅིག་སྡེ་པ་གཞུང་གི་ཇུས་གཏོགས་སྡེ་སྲིད་ཀོ་ལེགས་བྱེད་ཀྱི་རེད་ཟེར་ནས་བཞག་བཞག་ཡོད་མ་རེད། ཨ་ནི་སོ་སོ་ངོ་ཤེས་པ་དེ་ཚོ་ཏོག་ཙམ་སྔོན་མ་རྒྱ་གར་དགེ་རྒན་ཉམས་མྱོང་བྱེད་མཁན་དེ་ཚོ་ལ་རོགས་པ་བྱེད་རོགས་བྱེད་ཕེབས་རོགས་བྱེད་ལབ་ནས་དེ་ཚོ་ལ་ཅིག་ནི་བཙན་དབང་དང་ཁ་ཤས་ལ་ཨུ་ཚུགས་རྒྱག་འཁྲིད་ཡོང་ཡ་འདྲ་པོ་ད་འདི་འདྲ་བྱས་ནས་ཨ་ནི་ཚང་མ་ལ་ད་ཅིག་འདི་ཡིན་རྒྱུ་འདི་རེད། ད་ང་ཚོ་སོ་སོ་སྤྱི་ཚོགས་ཀྱི་ཨིན་ཇི་ནང་བཤད་པ་ན་giving back to the society ལབ་ཅིག་འོ་དེ་འདྲ་པོ་ཅིག་བསམ་བློ་བཏང་ནས་ཨ་ནི་མི་རེ་འགའ་རེ་སོ་སོ་གཞན་དག་དང་རྒྱ་ཆེན་པོ་འདི་འདྲ་གལ་ཆེ་ཐུབ་ཀྱི་མ་རེད་དེ། ད་སོ་སོ་གི་འཇོན་ཚོད་པ་ཚོད་ཡོད་རྒྱུ་དེ་སོ་སོ་སྤྱི་ཚོགས་ལ་ཕར་ག་ཚོད་བཏང་ཐུབ་ན་བསམ་བསམ་འདི་རེད། ཐོས་བསམ་ལགས། སློབ་གྲྭ་ནང་ལོགས་ལ་ག་རེ་ག་རེ་ཁྲིད་གནང་གི་འདུག་རྒན་ལགས་ཚོས། རྒན་ལགས་ཚོས་སྐད་ཡིག་ག་ཅིའི་སྐོར་ལ་སྦྱང་གི་འདུག་རིགས་ལམ་གྱི་སྐོར་ལ་དང་། ང་ཡང་འཛིན་གྲྭ་ཚར་དུས་ག་ལ་ང་སྒྲ་སྙན་བཏང་ག་འགྲོ་ཡོད། ད་རིང་ལོ་འདི་བོད་པ་གི་ནང་ཆོས་དང་ཨེ་འདྲའི་སྐོར་ལ་སྦྱང་ཡོད་པ། མཛད་པ་12དང་ཨ་ནི་འདི་སྒང་ལ་ལེགས་བཤད་ལྗོན་དབང་དང་ཨེ་འདྲ་གི་སྐོར་ལ་མང་མང་སྦྱང་ཡོད་པ། འདི་སྒང་ལ་ང་ཚོའི་ཁ་ཅིག་གི་བོད་པ་སྔོན་མ་གི་ད་རྒྱལ་པོ་དེ་ཚོ་གི་སྐོར་ལ་ཨོ་སི་མང་པོ་སྦྱང་ཡོད་པ། རྒན་ལགས་ང་ཚོ་ཐེངས་གཅིག་གོང་ལ་བཀའ་མོལ་ཁྱུག་ཙམ་བྱུང་བ་རེད། རྣམ་པ་ཚོ་ད་ལྟ་དེ་ལ་རིགས་ལམ་ཡང་ཁྲིད་གནང་གི་ཡོད་ས་རེད། དེ་ལ་སྤྱིར་བཏང་ད་སློབ་ཕྲུག་གི་འཚར་ལོངས་བྱུང་སའི་ཁོར་ཡུག་མ་འདྲ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཕྱིའི་རྒྱལ་ཁབ་ཁག་ལ། དེ་འདྲའི་ནང་ལོགས་ལ་ང་ཚོ་རིགས་ལམ་སློབ་ཁྲིད་དང་དེ་འདྲའི་སྒང་ལ་ཡང་དོ་སྣང་ག་ཚོད་བྱུང་ཐུབ་ཀྱི་ཡོད་ན། དང་པོ་ཉིད་ལ་ཡང་ཅིག་སྐད་ཡིག་ཅིག་རྨང་གཞི་ཞིག་སྦྱང་དགོས་ཀྱི་ཡོད་རེད། དེ་རིགས་ལམ་དེ་དེ་འདྲ་རེད། སྤྱིར་བཏང་སྔོན་མ་ང་ཚོས་ད་སྐད་ཡིག་གཅིག་པོ་སྦྱངས་ཏེ་སྔོན་མ་སྔོན་མ་ཡིན་ན་ང་ཚོ་ཀློག་དེབ་ཟེར་དམིགས་བསལ་ཡོད་མ་རེད། འཛིན་གྲྭ་གི་ཀློག་དེབ་ཚོ་ཕ་གིའི་ཤེས་རིག་ལྷན་ཁང་གིས་རྒྱ་གར་བལ་ཡུལ་ལ་བེད་སྤྱོད་བཏང་སྟེ་དེ་ཚོ་ང་ཚོ་དེ་ནས་ང་དྲ་ཐོག་ལ་ང་ཨ་ནི་ཚུར་འཁྱེར་ཡོང་དེ་བེད་སྤྱོད་བཏང་བསྡད་ཀྱི་རེད། ཕྱིས་སུ་ད་ཤེས་རིག་གི་ཤུགས་རྒྱག་རེད། ཨ་ནི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ད་དེ་ཚོ་གིས་ཤུགས་བརྒྱབ་ནས་ང་ཚོ་བྱང་ཨ་རི་རང་དོན་དག་ལ་ཨ་ནི་ཀློག་དེབ་དེ་འདྲ་བཟོས་ཤག་རེད། ད་ཕལ་ཆེར་ད་ལྟ་འཛིན་གྲྭ་བརྒྱད་པ་ཙམ་བར་དུ་ཡོད་པ་ཡོད། དེ་འདྲ་ཞིག་ཡོད་རེད། ཨ་ནི་ད་ངས་ལོ་དུས་དེ་ཏག་ཏག་ཅིག་དྲན་གྱི་མི་འདུག་སྔོན་མ་སྐུ་མདུན་དེ་ཞིག་ཕེབས་པའི་སྐབས་ལ་ང་ཚོས་ཅིག་ཞལ་འདོན་དང་ཅིག་མང་པོ་ཅིག་སྐྱོར། ཨ་ནི་སྐུ་མདུན་ཟེར་ན་དེ་ཨ་ནི་སྐུ་མདུན་གྱིས་བཀའ་སློབ་ཅིག་གནང་སོང་། སྤྱིར་བཏང་ཞལ་འདོན་སྐྱོར་ཡ་དེ་ད་ཨའུ་ནེ་ཚོ་གིས་སྐྱོར་གྱི་རེད། ཡིན་ན་དེ་ནང་ཆོས་ཀྱི་ལྟ་བ་དང་རིགས་ལམ་དང་དེ་འདྲའི་སྒང་ལ་ཤུགས་སྣོན་རྒྱག་ཐུབ་ན་ཟེར་སྐུ་མདུན་གྱིས་དེ་འདྲ་ཅིག་བཀའ་སློབ་ཅིག་གནང་། འདི་ང་ཚོ་ད་དགེ་རྒན་ཚོ་ལ་ཅིག་འཇུག་སྒོ་འདྲ་བོ་ཞེ་པོ་ཅིག་ཨོ་ད་སྐུ་མདུན་དགོངས་པ་ལ་དེ་འདྲ་ཡོད་དེ་ང་ཚོ་ཡིན་གཅིག་མིན་གཅིག་སྒྲུབ་ཐུབ་དགོས་ཟེར་ལབ་ནས། ད་ང་ཚོ་འཛིན་གྲྭ་ཆུང་བ་དེ་ཚོ་དེ་ཡོང་གི་མ་རེད། འཛིན་གྲྭ་དྲུག་པ་ཡན་དག་ལ་ཨ་ནི་སྐད་ཡིག་ཡོད་པའི་ཐོག་ནས་ཨ་ནི་རིགས་ལམ་དང་ནང་ཆོས་དེ་ལ་སྤྱིར་བཏང་ ད་ལྟ་བྱང་ཨ་རི་གི་སློབ་དེབ་བཟོ་བཅོས་དེ་ནང་ལ་དམིགས་བསལ་རིགས་ལམ་ཟེར་དེ་གང་ཡོད་མ་རེད་དེ། ང་རང་ཚོ་རང་གི་རྒན་ལགས་ད་ང་ཚོ་འདི་ནང་ལ་དགེ་རྒན་མང་པོ་ཡོད་རེད། གྲྭ་ས་ཁག་ནས་མཁན་པོ་དང་དགེ་བཤེས་ཐོན་བཞག་པའི་དེ་མང་པོ་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ཚོགས་ཆུང་འདྲ་པོ་ཞིག་བཟོས་ནས་ཁོ་རང་ཚོ་གི་ཨ་ནི་རིགས་ལམ་ང་རང་ཚོ་འཛིན་གྲྭ་དྲུག་པ་བསླབ་ཡ་ལ་ཕྲུ་གུ་ལ་རིགས་ལམ་གྱི་དེབ་ཀློག་དེབ་ཅིག་ཟུར་དུ་བཟོས་བཞག་འདི་བྱས་འདི་བསྟན་དུས་ཙམ་པ་ལ་སྤྱིར་བཏང་ཕྲུ་གུ་ཚོ་ག་རེ་ཟེར་ནས་ད་རིགས་ལམ་ཟེར་ན་མང་ཆེ་ཨིན་ཇི་དང་བོད་པ་ནང་གཅིག་ལ་དེ་ཨིན་ཇི་ནང་ལ་སྟབས་བདེ་པོ་ནས་ལོ་ཇིག་འདྲ་པོ་ཅིག་རེད་འདུག་བ། འདི་བྱེད་དུས་ཙམ་ཕྲུ་གུ་ཚོ་དགེ་རྒན་ཚོས་ལབ་ཀྱི་འདུག་འདི་ཕྲུ་གུ་ཚོ་ལ་རིགས་ལམ་ལབ་དུས་ཙམ་པ་ལ་ངོས་རེ་ཐོག་ནང་དངོས་གནས་ལབ་པའི་འདི་གི་བྱེད་སྟངས་དུ་ལོ་ཇིག་འདྲ་པོ་དང་ད་ཅིག་དྲན་ཁ་ཚ་པོ་དང་དེ་འདྲ་བེད་སྤྱོད་དང་འདི་ཕྲུ་གུ་ཚོ་ལ་དཔེ་ཁོ་རང་ཚོ་ལ་དོ་སྣང་འདྲ་པོ་ཅིག་དང་དབྱིངས་འདྲ་པོ་ཅིག་སླེབས་ཀྱི་འདུག་ལབ་ཀྱི་འདུག་རྒན་ལགས་ཚོས། ལགས་སོ། རྒན་ལགས་ད་ལྟ་གོང་ལ་གསུངས་པ་རེད། ད་ལོ་23་འགྲོ་གི་ཡོད་རེད། ད་ང་ཚོ་བཀའ་མོལ་བྱུང་སྟེ་དེ་ཕྱི་རྒྱལ་ཁག་ལ་ཡང་ད་ལྟ་སློབ་དེབ་གཏན་འབེབས་བཟོ་དགོས་འདུག་ཟེར་དེ་གཅིག་རེད། ཡང་ཕྱོགས་གཅིག་ནས་ད་ཁ་སང་དེ་ལ་ཡང་སྲིད་སྐྱོང་མཆོག་ཕེབས་པ་རེད། ཨ་ནི་ཉེ་ཆར་ཚོགས་གཙོ་ཚོགས་གཞོན་ཕེབས་པ་རེད། དེ་དུས་ད་ཁག་ཅིག་གིས་འདི་གསུང་གི་འདུག་ཨ་རི་ནང་ལོགས་ལ་ཡིན་པ་ཡིན་ན་མི་འབོར་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སོ་སོའི་གི་མི་རིགས་དང་འབྲེལ་བའི་ཐོག་ནས་སློབ་གྲྭ་བཙུགས་ཡས་ཀྱི་གོ་སྐབས་དེ་འདྲའི་ཡོད་ས་རེད། ད་ལྟ་ང་ཚོ་ཨ་རི་ནང་ལོགས་ལ་དེ་འདྲའི་གི་གོ་སྐབས་ཅིག་གཟིགས་ཀྱི་ཡོད་ན། སྤྱིར་བཏང་འདི་ཚོ་ཚང་མ་དེ་ཡག་པོ་འདྲ་ཅིག་རེད་དེ། ཡིན་ན་དེ་ང་ཚོ་འདི་ག་རེ་ཟེར་བོད་པ་ཚང་མ་དེ་ས་ཆ་གཅིག་ལ་མེད་དུས་ཙམ་པ་ལ་ཨ་ནི་ཡང་དཔེ་ཆ་བཞག་ན་ད་ནིའུ་ཡོག་འདྲ་བོ་ཞིག་ད་ལྟ་ང་ཚོ་སྤྱི་ཁང་ཡོད་ས་ཝུར་སའིཌ་འདི་ཡིན་འདི་ཁོར་ཡུག་དེ་ལ་གལ་སྲིད་བོད་པ་སློབ་གྲྭ་ཅིག་བཙུགས་པ་ཡིན་ན། འདི་རང་ད་དབྱིན་ཇི་སློབ་གྲྭ་ནང་བཞིན་ཚད་དེ་གཅིག་པ་ཡོད་རྒྱུ་བོད་པ་རང་གི་ཚོས་བཙུགས་པ་ཡིན་ན། ད་སྤུ་གུ་འདི་ག་ཚོད་འཛོམས་ཐུབ་ཡོད་མེད་འདི་བྱོས་ར་ཡང་ང་ཚོའི་བོད་པ་དེ་ཚོ་གི་ཡ། ཆ་ཤས་ལེན་ཡས་དེ་དགོས་ཀྱི་ཡོད་རེད་བ། ད་གཞུང་གི་ངོས་ནས་གཅིག་འདུག་བ་ཡར་མར་ཐབས་ཤེས་བྱས་ནས་གཅིག་གྲ་སྒྲིག་བྱས་པ་ཡིན་ན་ཡང་དོགས་པ་གཅིག་ལ་ཡང་ལྟ་ངན་དངོས་གནས་དངོས་སུ་སྤུ་གུ་ཞུགས་མཁན་ག་ཚོད་ཡོང་ན་བསམ་སྟེ་དེ་གཅིག་དཀའ་ངལ་འདྲ་བོ་ཅིག་དོགས་པ་ཅིག་སླེབས་ཀྱི་འདུག་མ་གཏོགས་སྤྱིར་བཏང་ཨ་རི་དེ་སྤྱིར་བཏང་གཞུང་བཀའ་དྲིན་ཆེན་པོ་ཡིན་ས་རེད། འདུག་བ་ལ་མི་རིགས་འདྲ་མི་འདྲ་ལ་མཐུན་རྐྱེན་དེ་འདྲ་ཅིག་ཡང་སོ་སོ་ཅིག་ཁེ་ཕན་ལེན་ཐུབ་ན་ཁེ་ཕན་ལེན་ཡ་དེ་འདྲ་ཡོད་ས་རེད། ཨ་ནི་འདི་དེ་ག་ཚོད་སྐུ་ཚབ་དོན་གཅོད་དང་ཁོང་ཚོ་གི་འདི་སྒང་ལ་ཅིག་གོ་སྒྲུབ་མང་པོ་ཅིག་བྱས་སོང་ར། ཡིན་ན་ད་དེ་སོ་སོ་གི་ན་དོགས་པ་ཡིན་ན་ད་ཅིག་དངོས་སུ་ཅིག་ཚོགས་པ་ཡིན་ན་ག་ཚོད་བཏང་ཐུབ་ན་ཡང་མིན་ན་ཁ་སང་ང་ཚོ་ད་བ་བསམ་རེད། ད་རེ་སི་ཌེན་ཤལ་སི་ཀུལ་ལབ་ཀྱི་འདུག་ཉལ་ཁང་ཡོད་ཡོད་ཨེ་འདྲ་འདྲ་བོ་ཅིག་བཟོས་པ་ཡིན་ན་ཨ་ནི་སྤུ་གུ་འདི་ཚོ་ཚང་མ་དེ་ཕ་གི་ལ་བཏང་ཨ་ནི་ཕ་གི་རང་བསྡད་བྱས་ན་མ་གཏོགས་ད་ལྟ་འདི་བྱས་ན་དེ་དཀའ་ལས་ཁག་པོ་རེད་ཞིག་འདུག་བ། དེ་ག་འདྲའི་འདྲ་བོ་བྱེད་ཐུབ་ཀྱི་ཡོད་ན་བསམ་ནས། ད་གཞུང་གི་ངོས་ནས་ཅིག་ཐབས་ཤེས་བྱས་ན་ཡང་ཕ་མ་ངོས་ནས་ཆ་ཤས་ག་འདྲ་ཞིག་ལེན་དགོས་ཡོད་ན་བསམ་ནས་དེ་དོགས་པ་འདྲ་བོ་ཅིག་ད་སླེབས་ཀྱི་འདུག་ངས་ཐོས་བསམ་ལ་ངས་དེ་ཅིག་བཀའ་ལ་བྱུང་། ད་ང་ཚོ་བོད་པའི་གི་རིག་གཞུང་དང་དེ་འདྲའི་ལ་སྦྱང་ཡ་ལ་མཐུན་རྐྱེན་ག་རེ་དགོས་ཀྱི་འདུག་བོད་ཡིག་སྦྱང་ཡ་ལ་ཡ་དེབ་མང་། དེབ་མང་དང་བོད་པ་སློབ་གྲྭ་ཡ་ཁ་ཤས་ཅིག་ཁ་ཤས་ཨོ་ཙི་མང་པོ་བཙུགས་དགོས་འདུག་ཨ་ནི་ཡ་སྤུ་གུ་མང་དུ་མང་དུ་མང་དུ་འགྲོ་ཡི་རེད། ང་ཚོའི་གི་བོད་པ་སློབ་གྲྭ་ལ་ཨེ་འདྲའི་འགྲོ་ད་ཡོད་རེད། ང་ཚོའི་ཁམས་རྩེད་འགྲོ་བྱེད་དུས་ཙམ་པ་ལ་སྤུ་གུ་དེ་ཚོའི་གི་འགྲན་བསྡུར་བྱེད་ཨ་ནི་ཌི་བེཊ་ཨེ་འདྲ་འགྲོ་བྱེད་ཀྱི་ཡོད་ར། ཨ་ནི་འོང་དེ་ཏིས་མང་ཕྱིན་ན་ང་ད་སྤུ་གུ་མང་པོ་ག་རེ་གཅིག་བྱས་ན་ཨིན་ཊ་རེ་སི་ཊི་འདྲ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་བོད་པ་སློབ་གྲྭ་ལ་ཡོང་ནས་ང་ཚོ་ཚང་མ་འགྲན་བསྡུར་དུ་མང་མ་ཚུགས་ན་ར་ཨ་ནི་ང་ད་སྤུ་གུ་དེ་ཚོ་གི་བོད་སྐད་ཀྱི་མཉམ་དུ་ཀམ་ཕོར་ཊེ་བལ་འདྲ་ཆགས་ཀྱི་ར། ཨ་ནི་ཁོང་ཚོ་གི་བོད་སྐད་ཐོག་ནས་བསམ་བློ་བཏང་བོད་སྐད་བཤད་དེ་འདྲ་གི་མ་ཆགས་ཀྱི་རེད་བསམ་གྱི་འདུག་བོད་སྐད་གསུང་དུས་ཙམ་པ་ལ་ང་ཚོ་དེ་སློབ་གྲྭ་ལ་ཕེབས་པའི་སྐབས་ལ་ད་བོད་སྐད་ཡིན་ད་ཡིན། སོ་སོ་ནང་ལ་བཞུགས་དུས་ཕ་མ་ཚོ་མཉམ་དུ་སྐད་ཡིག་ག་རེ་མང་བེད་སྤྱོད་བྱེད་ཀྱི་ཡོད། ང་ད་པར་སོ་ནལ་ལི་ང་ད་བོད་སྐད་མང་མང་ག་རྒྱག་གི་ཡོད། ངའི་ཨ་མ་ལགས་དང་པཱ་ལགས་མཉམ་དུ། ཨ་ནི་ངའི་སྤུན་ཀྱག་ཆུང་ང་གིས་ཨིན་ཇི་མང་པོ་མང་རྒྱག་གི་ཡོད། འོན་ཀྱང་ནི་ཁོ་ད་ད་ལྟ་ངའི་ཨ་མ་ལགས་བོད་པ་སློབ་གྲྭ་ལ་བཏང་ནས་ཁོ་ཨོ་ཙི་མང་པོ་ད་བོད་སྐད་ཐོག་ནས་སྐད་ཆ་བཤད་ཐུབ་ཀྱི་འདུག་ཡིན་ནའི་སྔོན་མ་ད་ངའི་སྤུན་ཀྱག་ཆུང་ང་གིས་ཨོ་ཙི་མང་པོ་ཤེས་ཀྱི་མེད་ད། ཨ་ནི་བོད་པ་སློབ་གྲྭ་ལ་ཡོང་ནས་ཡག་ཆགས་སོང་། མཚམས་མཚམས་ཡང་ང་པཱ་ལགས་དང་ཨ་མ་མཉམ་དུ་སྐད་ཆ་བཤད་དུས་ག་ལ་མང་ཤོས་ཡང་བོད་ཡིག་བོད་སྐད་བཤད་ཡས་དང་མཚམས་མཚམས་ང་དང་ངའི་ཅོ་ཅོ་ཆུང་རྩེད་མོ་རྩེ་དུས་ག་ལ་ལའིཀ་གློག་ཀླད་བེད་སྤྱོད་བཏང་དུས་ག་ལ་ང་ཚོ་མཚམས་མཚམས་ཨིན་ཇིའི་སྐད་རྒྱག་ཡས། ཡིན་ནའི་མང་ཤོས་ད་ང་བོད་སྐད་རྒྱག་ཡོད། ཡང་ཅིག་ཅོ་ཅོ་དང་མཉམ་དུ། འཛིན་གྲྭ་ཚོགས་པའི་སྐབས་ལ་ཁྱེད་རང་ཚོ་ཕར་ཚུར་བོད་སྐད་རྒྱག་གི་ཡོད། འཛིན་གྲྭ་ཚོགས་པའི་སྐབས་སུ་བོད་ཡིག་རྒྱག་ཡོད། ལགས་སོ། རྒན་ལགས། ད་ང་ཚོ་རིག་གཞུང་སློབ་ཁྲིད་བྱེད་དགོས་བྱུང་ན་གཞི་རྒྱ་ཆེན་པོ་ཞེ་དྲག་རེད། ད་གཙོ་བོ་ཤུགས་སྐྱོན་ས་གཅིག་དེ་སྐད་ཡིག་རང་ཆགས་བསྡད་ཀྱི་ཡོད་རེད་བ། སྐད་ཡིག་སློབ་ཁྲིད་གནང་ཡག་གི་ཐོག་ལ་ད་རྒན་ལགས་ཀྱི་ངོས་ནས་ཡང་ཐབས་ལམ་མཐུན་རྐྱེན་འདྲ་བོ་དེ་འདྲ་ག་རེ་གནད་འགག་རེད་ཟེར་གྱི་ཡོད་ན། དཔེར་ན་ད་ང་ཚོ་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན། མཐུན་རྐྱེན་ག་ལ་གང་འཚམ་ཚང་བསྡད་ཀྱི་ཡོད་རེད་བ། ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་ཡང་གནས་སྟངས་མ་འདྲ་ཞིག་སོང་ཙང་། སྤུ་གུ་ལ་དོ་སྣང་སླེབས་ཡ་ལ་ད་ཀློག་ཡག་གི་ཅིག་དེབ་དེ་འདྲ་ཞིག་ཡོད་རེད་བ། དེབ་དེ་འདྲ་དེ་ཞིག་སྒྲུང་མཁྲེགས་པོ་དེ་འདྲ་མེད་པ་བྱས། ད་སྒྲུང་ཐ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 ུང་དེ་འདྲ་ཚུར་ཨིན་ཇི་ནང་ལ་སྒྲུང་ཡོད་རྒྱུ་དེ་ཚུར་བོད་སྐད་ནང་ལ་བསྒྱུར་བཞག་རྒྱུ་དེ་འདྲ་འདུག་ཨེ་འདྲ་ཡོད་ན་འདི་ཅིག་ཕན་ཐོགས་ཀྱི་འདུག་ཁོང་ཚོ་ལ། འདི་གཅིག་རེད། ཨ་ནི་སྤྱིར་བཏང་སྤུ་གུ་ཆུང་བ་དེ་ཚོ་ལ་སྤྱིར་བཏང་ང་ཚོ་འདི་བྱེད་ཀྱི་རེད། ད་ལྟ་ཆུང་བ་དེ་ཚོ་སྐད་ཡིག་དོ་སྣང་སླེབས་ཡ་དང་རིག་གཞུང་དོ་སྣང་སླེབས་ཡ་ལ་བྱིས་གཞས་དེ་འདྲ་མང་པོ་ཨིན་ཇི་བོད་སྐད་ནང་ལ་བཟོས་བཞག་རྒྱུ་དེ་འདྲ་འདུག་བརྙན་ཐུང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 ་། འོ་ད་ལྟ་ང་ཚོ་སྤྱིར་བཏང་འཛིན་གྲྭ་ཚང་མ་ལ་ད་ལྟ་སི་མཱར་ཊི་བོར་ཌི་དང་དེ་ཚོ་ཡོད་ག་ལ་མཚམས་མཚམས་གློག་ཀླད་བརྒྱུད་ནས་འདི་ཚོ་བཏང་བཞག་དེ་ཨ་ནི་ལྟད་མོ་དེ་ལྟ་ཡ་ཡོད་རྒྱུ་བྱས། སྐད་དེ་བོད་སྐད་བྱས་དེ་འདི་གི་དེ་འདྲ་འདྲ་པོ་ཡང་ཏོག་ཙམ་ཞིག་ད་ལྟ་སྤྱིར་བཏང་ད་ཁ་སང་སྔོན་མ་གྲོས་ཚོགས་ནང་ལ་མང་པོ་གསུང་གི་འདུག་འདི་འགུལ་རིས་དེ་ཚོ་བཟོ་ཡ་ལ་གོང་ཞེ་པོ་ཅིག་གནས་ཀྱི་འདུག་ཟེར་འདུག་མ་གཏོགས་ཡང་ཨེ་འདྲ་འདྲ་པོ་ཅིག་ཡོད་ན་ཡང་འདི་ཚོ་ཚང་མ་ད་ལྟ་ཡོད་བཞིན་པ་འདི་ཚོ་ང་ཚོ་བེད་སྤྱོད་གཏང་གི་ཡོད་རེད། དགེ་རྒན་ཚོས་སོ་སོ་གློག་ཀླད་བརྒྱུད་ནས་ཨ་ནི་སྤུ་གུ་ཚོ་ལ་མཚམས་མཚམས་བར་གསེང་དེ་འདྲའི་སྐབས་ལ་སྤུ་གུ་ཏོག་ཙམ་ཐང་ཆད་འདུག་ཟེར་ན་ཡང་འདི་ཚོ་སྟོན་དུས་ཙམ་པ་ཡང་སྤུ་གུ་ཏོག་ཙམ་ཡང་དབྱིངས་ར་ཞུ་ཡ་དྲན་པ་ར་གསོས་ཡ་ཅིག་བསྐྱར་གསོ་རུབ་ཅིག་འདུག་འོ་དེ་འདྲ་བེད་སྤྱོད་གཏང་དགོས། དེ་ནི་ད་ལྟའི་སྐད་ཡིག་ལེ་ཝེལ་ཏོག་ཙམ་ང་ཚོ་འདི་འདྲ་རེད། ད་དེབ་དང་འདི་ཚོ་ཏོག་ཙམ་ཅིག་སྤུ་གུ་ལ་གནས་ཚད་ལ་དཔག་ཡོད། ད་བྱས་ན་རྒྱ་གར་བལ་ཡུལ་འདི་ཚོ་ཡིན་ན་ད་ཁོར་ཡུག་ཁོ་རང་བོད་སྐད་ད་དེ་ཚོ་ཙམ་པ་ཡིན་དུས་ཙམ་པ་ལ་ཨ་ནི་དེབ་དེ་ཏོག་ཙམ་ཅིག་མང་པོ་མེད་ནའི་ཨོ་ཙམ་འདྲ་པོ་ཆགས་འདུག་ད་དེ་ལ་དེབ་ཀྱི་ཐོག་ནས་སྤུ་གུ་ཚོ་ལ་མགོ་སྐོར་བཏང་ནས་ཅིག་དེ་དཔེ་བྱས་ན་ཨ་རི་དུ་བ་ལ་རྩེད་མོ་རྩེ་ཡ་དེ་འདྲ་ཡིན་ན་ཙམ་པ་རང་བཞིན་གྱིས་ཁོ་བསླབ་དགོས་མི་འདུག་ཁོ་ཨུ་ཚུགས་རྒྱག་འདི་གང་ཤོར་འགྲོ་གི་ད་ཡང་དེབ་ནང་བཞིན་སྤྱིར་བཏང་ང་ཚོ་སྤུ་གུ་ཚོ་ལ་མང་ཆེ་ཨིན་ཇི་ལབ་རེད་དེ་དེབ་ཀློག་ཡ་གི་ཁོ་ཚོ་ལ་གོམས་གཤིས་དེ་འདུག་ག་རེ་ཟེར་ན་ཁོ་རང་ཚོ་དེབ་ཨིན་ཇི་དེ་ཚོ་མང་པོ་ཀློག་ཡ་དེ་གོམས་གཤིས་འདུག་ཡིན་ན་དེ། བོད་ཡིག་གི་ཀློག་ཡ་དེ་ལ་གོམས་གཤིས་ཆགས་ཡ་ལ་ཨ་ནི་ད་ཀློག་ཡ་གི་ཁོ་རང་རྒྱུ་ཆ་ཞེ་དྲག་མེད་དུས་ཙམ་པ་ལ་དེ་དཀའ་ལས་ཁག་པོ་འདུག་དེབ་འདྲ་བོ་ཡོད་ན་མཐུག་པོ་མཐུག་པོ་དེ་འདྲ་བྱས་རིང་པོ་རིང་པོ་བྱས་ཏེ་བར་མཚམས་ཅིག་སྤུ་གུ་ཆུང་ཆུང་ཕར་ཟིན་མི་རྒན་པ་བར་མཚམས་ཅིག་ནས་ཕྱེད་ཀ་ཙམ་ཀློག་ཨ་ནི་གཡུག་བཞག་ཡ་དེ་འདྲ་འདུག་བ། འོ་དེ་འདྲ་ཡོང་གི་འདུག་ད་དེ་ཐུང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 ་དེ་འདྲ་བྱས་སྙན་པོ་དེ་འདྲ་ཡོད་ན་འོ་དེ་འདྲ་འདྲ་བོ་དེ་རིགས་དེ་མང་པོ་ཡོད་ན་ཕན་ས་རེད། རྒན་ལགས་ད་ལྟ་རྒྱུན་རིང་པོ་ཅིག་དེ་ཕྱག་ལས་གནང་པ་རེད། ད་སོ་སོ་སྒེར་གྱི་ཕྱག་ལས་གནང་དགོས་ཀྱི་ཡོད་ཙང་ད་འདི་བརྒྱུད་རིམ་འདི་ཚོའི་ནང་ལོགས་ལ་གདོང་ལེན་གནང་དགོས་ཡའི་གནད་དོན་རུ་ག་རེ་བྱུང་སོང་། ནང་གི་འགན་རེ་བ་དེ་ཞེ་དྲག་འཁྱེར་ཡོད་མ་རེད། དྲང་པོ་བཤད་ན། སློབ་གྲྭ་འདིར་སླེབས་དུས་ཙམ་པ་ལ་ནང་ད་སྐྱེ་དམན་དང་སྤུ་གུ་དེ་ཚོ་ཕར་སྐྱེ་དམན་ལ་རྩིས་སྤྲད་བཞག་དགོས་ར། ནང་གི་ཞེ་དྲག་འགན་མ་བྱེད། ཕལ་ཆེར་ནང་ལ་བསྡད་དུས་ཕལ་ཆེར་མང་ཆེ་སློབ་གྲྭ་གི་ལས་ཀ་ར་བྱེད་དུས་ཞེ་པོ་ཅིག་དུས་ཚོད་ཀྱི་ཆ་ནས་ཞེ་དྲག་ཞེ་དྲག་དཀའ་ངལ་འཕྲད་ཀྱི་མི་འདུག་ག་རེ་ཟེར་ན། ནང་ཆ་གི་འགན་ཞིག་འཁྱེར་འགྲོ་དགོས་ར། དེ་ཙང་ད་འདི་ནས་ཡང་ནང་གི་དེ་རྒྱབ་སྐྱོར་ཞིག་ད་དགོས་ཀྱི་འདུག་ཨ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཡང་ཅིག་དཀའ་ངལ་ཡོད་མ་རེད། ཕལ་ཆེར་ཞེ་པོ་ཞེ་པོ་དེ་འདྲའི་དཀའ་ངལ་དམིགས་བསལ་གང་འཕྲད་མ་སོང་། དྲང་པོ་བྱེད་དགོས་ར། ཅིག་གཟའ་སྤེན་པ་ཉི་མ་ལ་བྱེད་ཡ་རེད། ཨ་ནི་སྤྱིར་བཏང་སོ་སོའི་ལས་ཀ་ཡིན་ནའི་ལས་ཀ་གྲོལ་ཚར་བའི་རྗེས་ལ་ཨ་ནི་སློབ་གྲྭའི་ལས་དོན་འདྲ་བོ་བྱེད་ཡ་འདྲ་བོ་དེ་འདྲའི་ད་ཏོག་ཙམ་ཡོང་གི་འདུག་ཨ་ནི་སྤྱིར་བཏང་ང་ལས་ཀ་དེ་ཉི་མ་བཞི་མ་གཏོགས་བྱེད་ཀྱི་ཡོད་མ་རེད། གཟའ་པ་སངས་དེ་སྤྱིར་བཏང་གུང་སེང་ཡོད་དུས་ཙམ་པ་ལ་ཡང་ཅིག་སློབ་གྲྭའི་གི་ཅིག་འདུ་བ་བྱེད་ཡ་དང་ཨ་ནི་སྤེན་པ་ཉི་མ་དེ་སློབ་གྲྭ་རང་བཏང་བཞག་ནས་ཞེ་དྲག་ཞེ་དྲག་དུས་ཚོད་ཀྱི་ཆ་ནས་ཞེ་པོ་ཞིག་དཀའ་ངལ་འཕྲད་མ་སོང་འདྲ་བོ། ད་ལྟ་ཁྱེད་རང་ཕ་མ་གིས་དེ་སློབ་གྲྭ་ལ་བཏང་གི་ཡོད་རེད་བ། ད་དུས་ཚོད་གཅིག་ལ་ཡང་སོ་སོ་སློབ་སྦྱོང་ག་ལ་གང་འཚམ་བྱས་ཚར་བའི་རྗེས་ལ་མཐོ་སློབ་གཞན་པ་དེ་བ་ཕེབས་འགྲོ་གི་རེད་བ། དེ་འདྲའི་སྐབས་ལ་སོ་སོའི་ངོས་ནས་སྐད་ཡིག་འདི་མུ་མཐུད་ནས་སོ་སོའི་གི་ད་ཅིག་རྒྱུན་ལྡན་ནང་ལོགས་ལ་བཞག་ཐུབ་ཀྱི་རེད་བསམ་པ་དྲན་གྱི་འདུག་དྲན་གྱི་འདུག་བསམ་གྱི་འདུག་ང་ཨ་ནི་ང་ཁ་ཆེ་ལབ་པ་ང་མ་འོངས་པ་ཡང་ང་ཡང་དགེ་རྒན་ཅིག་བྱ་ཡིན། བོད་སྐད་ག་ཅིག་དགེ་རྒན་ངའི་པཱ་ལགས་ནང་བཞིན། བོད་སྐད་ཀྱི་ད་ཡང་ཤེས་ཡ་ལ་ད་ང་རང་གི་པི་ལན་འདྲ་བོ་ཅིག་ཡོད། ང་དང་ངའི་གྲོགས་མོ་དེ་ཚོས་ཀྱི་ང་ཚོའི་སི་ནི་ཡར་ཡར་རྒྱ་ལ་དབྱར་ཁ་དེ་ལ་ང་ཚོས་ཨ་ནེ་དགོན་པ་ལ་རྒྱ་གར་འགྲོ་ནས་ད་ཨ་ནེ་དགོན་པ་མཉམ་དུ་ཨ་ནེ་དེ་ཚོ་ལ་ཨིན་ཇི་འདྲ་བོ་བསླབ། ཨ་ནི་ང་ཚོ་གི་ཡང་བོད་སྐད་འདྲ་བོ་ཤེས་ཆེད་དུ་ང་ཚོ་རེ་བ་ཡོད། ཨ་ནི་ཡོང་བྱས་ནས་ད་ལྟ་གི་བོད་སྐད་ཀྱི་སློབ་གྲྭ་ལ་ཡོང་ནས་མང་པོ་འདྲ་བོ་སྦྱངས་ནས་རྗེས་ལ་གི་ཕན་ཐོགས་པོ་མང་པོ་བྱུང་གི་རེད་བསམ་གྱི་འདུག་ཐོས་བསམ་ལགས་རྒན་ལགས་ན་རྒན་ལགས་བྱེད་ཀྱི་གསུངས་སོང་། ག་རེ་བྱེད། ག་ཅི་ངའི་པཱ་ལགས་དགེ་རྒན་ལ་ཐང་ཡང་མཇུག་མ་ག་ཅི་སློབ་ཕྲུག་དེ་ཚོ་ཡང་ང་ཁོང་ཚོ་ཡང་ཡི་གེ་སྦྱང་ཡ་ཆེད་དུ་ང་རོགས་བྱ་ཆེད་དུ། ལགས་རྒན་ལགས་ད་ང་ཚོ་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི་སློབ་གྲྭ་ནང་ལོགས་ལ་ལོ་གཅིག་ལ་བྱེད་སྒོ་སྣ་ཚོགས་ཤིག་རེད། དེ་ལ་ག་རེ་ག་རེ་གནང་དགོས་རེད། དཔེར་ན་ད་འཛིན་གྲྭ་ཚོགས་ཡ་ད་གཟའ་མཇུག་མ་ཞིག་ཡོང་གི་ཡོད་མ་རེད་བ། ད་ཅི་ད་རེས་སྤྱི་ཟླ་6་པ་གི་ཁ་སང་ང་ཚོ་ལོ་འཁོར་ཡིག་ཚད་བཏང་ཚར་ཚར་རེད། ཨ་ནི་འཁྲུངས་སྐར་ཉི་མ་འདིར་སྤུ་གུ་ཚོར་གསོལ་རས་མ་གནང་ཡ་རེད། ཨ་ནི་ན་སྤྱི་ཟླ་7་པ་དེ་ཆ་ཚང་གུང་སེང་བཞག་གི་ཡོད་རེད། ད་ཕྱི་ལོགས་ལ་གུང་སེང་ཕེབས་དགོས་ངེས་ད། ཨ་ནི་དགེ་རྒན་ཚོ་ཡང་གུང་སེང་ཕེབས་དགོས་ངེས་དེ་འདྲ་ཡོད་རེད། དེ་ནས་ད་གུང་སེང་བཞག་ཨ་ནི་སྤྱི་ཟླ་8་པ་དེ་ལ་ང་ཚོ་སྤྱིར་བཏང་སློབ་གྲྭ་དེ་ཡར་ཅིག་སྐོང་གི་ཡོད་རེད། ཡར་སྐོང་ནས་སྤུ་གུ་ག་ཚད་ས་གནས་ལ་ཡོད་བཞིན་པ་ཚང་མ་ཡར་སྐོང་། འདི་ག་ལ་སློབ་གྲྭ་སློབ་ཁྲིད་དངོས་གནས་མ་ཡིན་པ་བྱས། ཨ་ནི་བསྐྱར་སྦྱོང་འདྲ་བོ་ཚུར་བྱས། ཨ་ནི་སྤུ་གུ་ཚོ་ཚུར་བདག་པོ་བརྒྱབ་ནས་ས་ཆ་གཅིག་ལ་རུག་ཉར་ཡ་འདྲ་བོ་ཅིག་གཞན་སྤུ་གུ་འཐོར་འགྲོ། འདི་གཅིག་བྱས། ཨ་ནི་སྤྱི་ཟླ་9་པ་ནས་ང་ཚོ་འཛིན་གྲྭ་དངོས་སུ་ཚུགས་ཀྱི་ཡོད་རེད། དངོས་སུ་ཚོགས་པའི་སྐབས་ལ་ད་ང་ཚོ་དཔེ་ཆ་འཛིན་གྲྭ་དང་པོ་ལ་སྡེ་ཚན་གསུམ་ཡོད་ན་འཛིན་གྲྭ་དང་པོ་སྡེ་ཚན་གསུམ་དེ་མཉམ་དུ་ལ་ཁོ་རང་ཚོར་གོ་བསྡུར་བྱས། སྤྱིར་བཏང་ང་ཚོ་སློབ་གྲྭ་སློབ་གཞི་རྩ་འཛིན་བྱས། ཤེས་རིག་གི་གཏན་འབེབས་བྱེད་ཆེད་སློབ་གཞི་རྩ་འཛིན་གྱི་དེབ་ཅིག་ཡོད་རེད། འཛིན་གྲྭ་དང་པོ་ལ་ག་ཚོད་གཉིས་པ། ཨ་ནི་སློབ་གཞི་རྩ་འཛིན་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ང་ཚོ་བྱང་ཨ་རི་ཕྱོགས་ལ་ཀློག་དེབ་ཅིག་ཡོད་རེད། འདི་གཞི་བཞག་ ཡིན་ན་ཀློག་དེབ་ཆ་ཚང་དེ་བསླབ་དགོས་ཡོད་མ་རེད། བསླབ་ཐུབ་ཀྱི་ཡོད་མ་རེད། ཨ་ནི་འདི་ནང་ལ་དགེ་རྒན་ཁོ་རང་ཚོ་གོ་བསྡུར་བྱས་ནས་ད་ལོ་རིང་ག་ལ་ང་ཚོ་སློབ་གཞི་རྩ་འཛིན་ལ་གཞི་བཞག་པའི་ཐོག་ནས་སློབ་ཚན་ག་རེ་ག་རེ་ལེན་དགོས་ཀྱི་འདུག་ཨ་ནི་སྤྱི་ཟླ་9་པ་ལ་ག་གི་བསླབ་གི། 10་པ་ལ་ག་གི་བསླབ། ཁོ་རང་ཚོ་གི་ལོ་གཅིག་གི་ད་ང་ཚོ་རྒྱ་གར་དུ་བ་ནི་break up syllabus ཟེར་ནས་ཅིག་ལབ་ཀྱི་རེད། ཟླ་བ་ཟླ་བ་ལ་ག་རེ་བསླབ་དགོས་འདི་ཁོ་རང་ཚོས་བཟོས་ཀྱི་རེད། འདི་བཟོས་ཚར་བའི་རྗེས་ལ་ཨ་ནི་རྒན་ལགས་ཚོ་གི་སྤྱིར་བཏང་བྱས་ན་ཉི་མ་ཉི་མ་ལ་ཡང་ང་ཚོ་གི་མ་lesson plan བྲིས་ཡ་དེ་འདྲ་རྒན་ལགས་ཚོ་འདི་བྱེད་ཀྱི་རེད། འདི་ང་ཚོ་གི་ད་འཛིན་གྲྭ་གྲོལ་ཡ་རེད། ད་ང་ཚོ་འཛིན་གྲྭ་ཚོགས་པའི་སྐབས་ལ་ཡིན་ནའི་ཞོགས་ཀས་ཆུ་ཚོད་9་པ་ལ་དེ་སླེབས་སོང་ན་དང་པོ་ཞལ་འདོན་དུ་ཚོགས། ཞལ་འདོན་ཚོགས་ཚར་བའི་རྗེས་གླུ་ཕུལ། རྒྱལ་གླུ་ཕུལ་ཚར་སོ་སོ་འཛིན་གྲྭ་འགྲོ། དཔེ་ཆ་ཆུ་ཚོད་12་བར་དུ་འཛིན་གྲྭ་ཚོགས། ཨ་ནི་12་ཀྱི་རྗེས་ལ་ཉིན་གུང་ཞལ་ལག་བྱས། ཉིན་གུང་རྒྱབ་ལ་ཨ་ནི་ཕྲུ་གུ་དེ་ཚོ་ལ་ཡང་ཟློས་གར་དགེ་རྒན་ཚོ་ཕེབས་ཀྱི་རེད། ཨ་ནི་ཁོང་ཚོ་ལ་གཞས་ཞབས་བྲོ་དང་ཨ་ནི་ཁོང་ཚོ་རོལ་ཆ་སྦྱང་མཁན་དེ་ཚོ་རོལ་ཆ་སྦྱང་། ཨ་འདི་འདྲ་བོ་བྱས་དེ་གི་ཉི་མ་གཅིག་འདི་འདྲ་རེད། ཨ་ནི་གཅིག་ལོ་གཅིག་གི་ལབ་པ་ཡིན་ན་ད་ང་ཚོ་སྔོན་མ་ང་ཚོ་དུས་ཚོད་བདེ་པོ་སྐབས་ལ་ལོ་གཅིག་ལ་ཡིག་ཚད་ཐེངས་མ་བཞི་བཏང་གི་རེད། ཡིག་ཚད་དུས་ཚིགས་ཡིག་ཚད་དང་པོ་གཅིག་བཏང་། ཨ་ནི་འདིའི་རྗེས་ལ་ལོ་ཆེན་ཡིག་ཚད་ཅིག་བཏང་། འདིའི་རྗེས་ལ་དུས་ཚིགས་གཉིས་པ་ཅིག་བཏང་། ཨ་ནི་ལོ་འཁོར་ཡིག་ཚད་བཏང་། འདི་ཡིན་ན་ལོ་དུས་ཚིགས་དང་པོ་ནས་བརྒྱ་ཆ་ཁ་ཤས་ཅིག་ལེན། གཉིས་པ་བྱས་ལོ་འཁོར་འདི་ལ་ཨ་ནི་ཚང་མ་དུས་ཚིགས་བཞི་འདི་གི་ཕྱོགས་བསྡོམས་བརྒྱ་ཆ་འདི་གི་ཨ་ནི་ལོ་འཁོར་ཡིག་ཚད་འདི་ག་ལ་བསྡོམས་ཨེ་འདྲ་འདྲ་བོ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་ད་འཛིན་གྲྭ་ཚོགས་ཡ་འདི་རེད། ཨ་ནི་སྤྱིར་བཏང་ང་ཚོ་སྤུ་གུ་གཞས་ཞབས་བྲོ་འཁྲབ་བཞག་ཡ་དེ་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ལོ་གསར་གྱི་མཛད་སྒོ་ཡོད་རེད། འཁྲུངས་སྐར་གྱི་མཛད་སྒོ་ཡོད་རེད། ཨ་ནི་ནོ་བེལ་ཞི་བདེ་གི་གཟེངས་རྟགས་འདི་གཞུང་འབྲེལ་མཛད་སྒོ་འདི་ཚོ་སྐབས་ལ་ང་ཚོ་སྤུ་གུ་གི་ཨ་ནི་རྒྱལ་གླུ་ཕུལ་ཡ་དང་ཨ་ནི་སྐབས་དུ་སྐབས་ཀྱི་ཨ་ནི་བསྟོད་དབྱངས་འདི་འདྲ་ཡོད་རེད། ད་འཁྲུངས་སྐར་དེ་འཁྲུངས་སྐར་བསྟོད་དབྱངས་ཡོད་རེད། ཨ་ནི་ད་འདི་ཚོ་ཚང་མ་དེ་ཨ་ནི་ང་ཚོ་སྤུ་གུ་གི་རྒྱལ་གླུ་དང་འདི་ཚང་མ་དེ་ང་ཚོ་དེ་མཉམ་ཞུགས་གནང་གི་ཡོད་རེད། ཨ་ནི་སྤྱིར་བཏང་ད་ལོ་གཅིག་ལ་འདི་བྱས་ཡོད་རེད། ད་ང་ཚོ་གཞས་ཞེ་དྲག་མང་པོ་རྒྱག་དེ་ཡང་ང་ཚོ་གཞས་འཁྲབ་པའི་གི་གོ་སྐབས་དེ་སྤྱི་མཐུན་ཚོགས་པའི་གི་མཛད་སྒོ་གསུམ་འདི་ལ་མ་ཤེས་པའི་དེ་ཡང་མཛད་སྒོ་ཁོ་རང་ཚོ་གཞན་དག་གི་མཛད་སྒོ་མང་པོ་བྱས་ང་ཚོ་གཞས་འཁྲབ་པའི་གོ་སྐབས་མང་པོ་མ་རག་དེ་གཞས་དེ་མང་པོ་རྒྱག་དུས་ཙམ་པ་ལ་ང་ཚོ་སྤྱི་ཟླ་11་དེ་བ་ལ་ང་ཚོ་རིག་གཞུང་འཁྲབ་སྟོན་བྱེད་དགོས། ད་འཛིན་གྲྭ་སྤུ་གུ་དེ་གི་གཞས་ག་ཚོད་སྦྱང་རྒྱུ་དེ་སྤུ་གུ་ཁོ་རང་ཚོ་གི་ཟློས་གར་ག་ཚོད་ཡོད་པ་དེ་ཉི་མ་ཉིན་གཅིག་ང་ཚོ་ཞོགས་ཀས་ནས་ཨ་ནི་ང་ཚོ་རིག་གཞུང་འཁྲབ་སྟོན་བྱེད་བྱས་ནས་ཉི་མ་གཅིག་སྤུ་གུ་ཚོ་ཁོ་རང་སྦྱང་ཞོར་གྱི་སྟོན་ཡག་གི་གོ་སྐབས་ཅིག་ཕུལ་གྱི་ཡོད་རེད། ཨ་ནི་དེ་མ་ཡིན་པ་ང་ཚོ་གལ་སྲིད་སྔོན་མ་དུས་ཚོད་བདེ་པོ་ཡོད་པའི་སྐབས་ལ་ང་ཚོ་སློབ་གྲྭ་དེ་རྒྱ་གར་བལ་ཡུལ་ནང་བཞིན་བྱས་ནས་ཁམས་ཚན་བཞི་ལ་བགོ་བཤའ་བརྒྱབ། ཨ་ནི་དགེ་རྒན་ཚོ་ཡང་ཁམས་ཚན་དགེ་རྒན་ལ་བགོ་བཤའ་བརྒྱབ། ཨ་ནི་དེ་ནས་དེ་ང་ཚོ་ཐོག་མ་ཐོག་མ་དེ་ལ་ང་ཚོ་དྲི་ཚན་འགྲན་བསྡུར་ལ་ནས་ད་ཁུ་ཛི་འདྲ་བོ་ཅིག་སྤུ་གུ་རྒན་པ་དེ་གཅིག་པུ་འདུག་རྒན་པ་ཅིག་ཁམས་ཚན་རེ་རེ་སྤུ་གུ་བཞི་བཞི་དེ་ཁམས་ཚན་སྤུ་གུ་16་ལ་མ་གཞི་གོ་སྐབས་རག་གི་འདུག་ད་ཕྱིས་སུ་ང་ཚོ་སྤུ་གུ་ཚང་མ་ལ་གོ་སྐབས་སྤྲད་དགོས་འདུག་ལ་དེ་ཨ་ནི་ང་ཚོ་འདི་མང་རུ་བཏང་། ཨ་ནི་དྲི་ཚན་འགྲན་བསྡུར་དེ་རྒན་པ་ལ་བཟོས། ཆུང་བ་ལ་བཟོས། ཨ་ནི་འདི་རྗེས་ང་ཚོ་ཀློག་རྩལ་འགྲན་བསྡུར་དང་ཨ་ནི་བགྲོ་གླེང་དང་ཨ་ནི་འདི་འདྲས་ད་ང་ཚོ་འགྲན་བསྡུར་ནི་མཉམ་གཞས་ཀྱི་འགྲན་བསྡུར་དང་ཨེ་འདྲས་མང་པོ་ཅིག་བཟོས་ནས་ཨ་ནི་ང་ཚོ་སློབ་གྲྭ་གི་ཁོ་རང་འགྲན་བསྡུར་རང་གི་ཡང་ཉི་མ་གཅིག་ང་ཚོ་གིས་འདི་བྱས། འདི་ཉི་མ་དེ་ལ་ཁམས་ཚན་འགྲན་བསྡུར་བྱས། འདི་བྱེད་དུས་ཙམ་པ་ལ་ཨ་ནི་དང་པོ་དེ་བ་ལ་སྤུ་གུ་ཁ་ཤས་ཡག་ག་དེ་ཚོ་གིས་ཆ་ཤས་གཉིས་གསུམ་ལེན་ཡོང་དུས་ཙམ་པ་འདི་ཡ་གཅིག་ལེན་ཡ་མེད་པ་བྱས། སྤུ་གུ་རེ་རེ་ཆ་ཤས་རེ་རེ་མ་ཞིག་ལེན་ཡ་མེད་པ་བྱས། ད་ལྟ་བྱས་ན་ང་ཚོ་སྤུ་གུ་200་མ་ཟིན་ཟིན་ལ་འདི་ཉི་མ་དེ་ལ་གོ་སྐབས་རག་གི་འདུག་འོ་ཨེ་འདྲ་འདྲ་བོ་བྱས་ན་ད་ང་ཚོ་ལས་འཆར་འདྲ་བོ་དེ་དེ་འདྲ་འདྲ་བོ་བྱས་ཡོད་རེད། ད་ང་ཚོ་སྤུ་གུ་དེ་ཚོ་གི་རིག་རྩལ་འགྲན་བསྡུར་ཟེར་བ་རེད། ད་འདི་ཉི་མ་གཅིག་རིག་གཞུང་འཁྲབ་སྟོན་གྱི་འཛིན་གྲྭ་གཅིག་ཨ་ནི་ཡིག་ཚད་དེ་ལོ་གཅིག་ལ་ཐེངས་མ་བཞི་འདྲ་བོ་ཅིག་བཏང་གི་ཡོད་རེད། ཐོས་བསམ་ལགས་དེ་འདྲའི་ནང་ལོགས་ལ་ཆ་ཤས་ལེན་གྱི་ཡོད། རྒྱུགས་ཤར་ལ་ཡ་འགའ་ཞིག་བསྡུར་ཡ་ལོ་11་དང་12་བར་དུ་ནས་འགྲན་བསྡུར་རྒྱུགས་ཤར་ལ་དང་ང་ཐུང་མ་སྒང་ལ་སྒོ་ང་ཅིག་ཤར་ཡ་འདི་ཚོ་ཁ་ཅན་ལ་ལ་ན་སྐྱིད་པོ་བྱུང་གི་འདུག་དང་འདི་སྒང་ལ་བསྡད་མ་བསྡད་ཨ་ཆེ་ར་ཨ་ནི་ཡ་རྩེད་མོ་རྩེ་ཡ། ཐོས་བསམ་གྱིས་རྩོམ་བྲིས་ཡོད་ར། རྩོམ་དེ་ཚོ་དང་ང་ཚོ་གི་yearbook ནང་ལོགས་ལ་བྲིས་ཡོད་རེད། རྩོམ་དང་ཨ་ནི་རི་མོ་འདྲ་བོ་ཅིག་བྲིས་ཡིན་པ། འོ་ནི། རྩོམ་ལ་ནི་ཆ་ཤས་ཡོད། ང་ཚོ་གི་ཁམས་ཚན་ཡོད་ར། འོན་དེ་ལ་ང་ཐེངས་མ་གཉིས་སུ་ཀུའིཛ་གི་ནང་ལོགས་ལ་ཕྱིན་ཡིན་པ། ཞེ་ས་དཔལ་དགེ་དང་དེ་ཚོ་གི་སྐོར་ལ་ང་ཚོ་གི་ང་དང་ངའི་ཁ་ཅིག་གི་ཁམས་ཚན་གི་ང་ཚོ་ཡག་པོ་ཡག་པོ་བྱེད་རེད། ཨ་ནི་ད་གནད་འགག་དེ་ད་ལྟ་ང་ཚོ་སློབ་གྲྭ་དེ་མུ་མཐུད་ནས་གནས་དགོས་ཡ་དེ་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་བཙུགས་བྱས་ད་ལྟ་ཉེ་ཆར་རང་ལོ་25་འཁོར་བའི་གི་དུས་ཚོད་དེ་སྲུང་བརྩི་ཞུས་ཚར་ས་རེད། ཁྱེད་ལ་དེ་ནས་ཕར་ཅིག་དགོངས་པ་བཞེས་ཡ་འགྲོ་ག་འདྲ་འདྲ་བོ་ཅིག་ཡོད་ན། སྤྱིར་བཏང་ད་ང་ཚོ་གཏམ་དཔེ་ནང་བཞིན་རེད། ལག་པ་རིང་ཕུ་ཐུང་ཐུང་ཟེར་ཡ་འདྲ་བོ་དེ་འདྲ་རེད། སྤྱིར་བཏང་ང་ཚོ་ད་ཕྱི་ལོགས་ཀྱི་གནས་སྟངས་ཅིག་ལ་བརྟེན་དགོས་ཏེ། སྤྱིར་བཏང་ང་ཚོ་ཁ་སང་ད་ང་ཚོ་སློབ་སྤྱི་ད་ལྟ་དེ་ལས་ཐོག་སློབ་སྤྱི་ང་ཆགས་རེད་དེ། ཕལ་ཆེར་འདི་སྔོན་ལ་ང་ཚོ་སློབ་སྤྱི་དེ་རེས་མོས་རེས་མོས་བྱས་ཏེ། ད་འདི་སྔོན་ལ་དཔེ་ཆ་རྒན་བུ་ཆུང་ཁོ་རང་ཡིན་ན་འདི་སློབ་སྤྱི་གནང་མྱོང་རྒྱུ་རེད། དེ་ནང་བཞིན་ང་ཚོ་ད་སློབ་སྤྱི་མང་པོ་ཞིག་ཆགས་ཡོད་རེད། དེ་ཡིན་ཙང་ང་ཚོ་ཚང་མ་གི་བསམ་བློ་གཅིག་ག་རེ་བསམ་ཟེར་ན། ད་འདི་མ་འོངས་པ་ཡར་རྒྱས་དེ་ནི་བྱུང་ན་འདི་སྤྱི་ཁང་འདི་ནང་ལ་ཨ་ནི་གཟའ་འཁོར་ནང་ལ་ཨ་ནི་ད་ཨིན་ཇི་ནང་ལ་ཞུས་ན་day care བུ་བཅོལ་ཁང་ར་ཞུ་དོ་ཨེ་འདྲ་འདྲ་བོ་ཅིག་བཙུགས་ཐུབ་པ་ཡིན་ན། ཨ་ནི་སྤུ་གུ་ལོ་3་དང་4་དང་དེ་འདྲ་ཅིག་ལ་ཨ་ནི་བཙུགས་ཐུབ་པ་ཡིན་ན། འདི་ནང་ལ་མ་མ་འདྲ་བོ་དེ་ང་ཚོ་བོད་པ་གི་ལོ་ཡག་ཙམ་བྱས། ཨ་ནི་བོད་སྐད་ཡག་པོ་སྐྱོན་མཁན་དེ་འདྲ་ཡིན་ན། ཨིན་ཇི་ཞེ་དྲག་མ་མཁྱེན་མཁན་དེ་ནས་འདི་བཞག་ན། ཨ་ནི་སྤུ་གུ་ལ་ནང་གི་ཕ་མ་གི་བསླབ་ཡ་དང་ཉན་ཡ་དེ་བསླབ་མ་ཐུབ་ནས་འདི་ནང་ལ་བསླབ་ཡ་ ཨེ་འདྲ་འདྲ་བོ་ཅིག་ང་ཚོ་ད་མ་འོངས་པ་འདྲ་བསམ་གྱི་ཡོད་རེད། དེ་ཡ་འདི་ལ་ང་ཚོ་གི་ད་ང་ཚོ་སློབ་གྲྭ་དེ་འདྲ་སྤུ་གུ་ཐོན་འགྲོ་མཁན་དེ་ཚོ་ལ་ཁྱེད་རང་ཚོ་དེ་ང་ཚོ་ཆོག་མཆན་དེ་འདྲ་ད་ང་ཚོ་ཡིག་ཆ་ལེན་འདུག་བ། ལའི་སེན་སི་ལེན་ཨེ་འདྲ་འདྲ་བོ་ཁྱེད་རང་ཚོ་ལེན་བཞག་རོགས་བྱེད། ཨ་ནི་ང་ཚོ་ཁྱེད་རང་ཚོ་ལའི་སེན་སི་བེད་སྤྱོད་དང་ང་ཚོ་འདི་བཙུགས་ཡ་འདྲ་བོ་འཆར་གཞི་ཅིག་བཏིང་གི་ཡོད་རེད། འདི་ཅིག་བཞག་ཡོད། ཨ་ནི་ཇི་ལྟར་ཕྱོགས་གཅིག་ནས་བསམ་བློ་ཞིག་བཏང་སྟེ་འདི་གཡས་གཡོན་དུ་བ་ལ་ད་སློབ་གྲྭ་ཨིན་ཇི་སློབ་གྲྭ་མང་པོ་ཞིག་འདུག་བ། ཡིན་ན་ཨིན་ཇི་སློབ་གྲྭ་མང་པོ་དེ་ལ་འདི་ཞིག་འདུག་ཁོ་ཚོ་ལ་ཨབ་ཊར་སི་ཀུལ་པྲོ་གྲམ་སློབ་གྲྭ་གྲོལ་ཚར་བའི་རྗེས་ལ་ཡང་སྤུ་གུ་ནང་ལ་ཀློག་མ་བཞག་ཅིག་ཁོ་ཚོ་ཨབ་ཊར་སི་ཀུལ་པྲོ་གྲམ་མང་པོ་ཞིག་འདུག་བ། འདི་འདྲའི་ནང་ལ་ཁ་ཤས་ནང་ལ་ཉིན་གུང་རྒྱབ་ལ་ཁོ་ཚོ་ཨབ་ཊར་སི་ཀུལ་པྲོ་གྲམ་དེ་ཁ་ཤས་འདི་འདྲ་རེད་ཤག་རི་མོ་བྲིས་ཡ་འདྲ་བོ་དེ་འདྲ་དང་། ཁ་ཤས་ཡང་ཧོམ་ཝོག་ནང་སྦྱོང་ལ་རོགས་པ་བྱེད་ཡ་འདྲ་བོ་དེ་འདྲ་དང་། ཁ་ཤས་ནི་ཊེ་བལ་ཊེ་ནིས་རྩེ་བསྡད་ཡ་འདྲ་བོ་དེ་འདྲ་རེད་འདུག་འདི་འདྲ་ནང་ལ་ང་ཚོ་བོད་ཡིག་གི་ལེ་ཚན་འདྲ་བོ་ཅིག་དེ་ཚོ་ལ་ཞུས་ནས་ཨབ་ཊར་སི་ཀུལ་པྲོ་གྲམ་ནང་བོད་ཡིག་གི་ཅིག་ཡོད་ན། ད་ང་ཚོ་ཕ་མ་དེ་ཚོ་ཁ་ཤས་ལས་ཀ་དང་རྐྱེན་པས་སྤུ་གུ་དེ་དུས་ཚོད་ལེན་མ་ཐུབ་དེ་ཨབ་ཊར་སི་ཀུལ་པྲོ་གྲམ་དེ་ལ་ག་རེ་རག་ཡོད་ན་ཁ་ཤས་རི་མོ་བྲིས་མཁན་ནང་ལ་བཞག་བཞག་གི་འདུག་ཨ་ནི་ད་ཕ་གིའི་ནང་ལ་མགོ་སྐོར་བཏང་ཡ་འདྲ་རི་མོ་འདྲ་བྲིས་དུས་ཚོད་སྐྱེལ་ཡ་འདྲ་བོ་ཞིག་རེད། ད་ཆུ་ཚོད་2་པ་སློབ་གྲྭ་གྲོལ་དགོས་ནས་3 4་པ་བར་དུ་ཆུ་ཚོད་2་ཟེར་གྱི། འདི་ལ་ང་ཚོའི་སློབ་གྲྭ་སོ་སོ་ནང་ལ་ཅིག་འབྲེལ་བ་འདྲ་བོ་སྤྱི་མཐུན་ཚོགས་པའི་བརྒྱུད་ནས་ད་འདི་ཐད་ཆེ་ས་ནས་བྱས་ན་མ་གཏོགས་ད་ང་ཚོ་ཡོང་གི་མ་རེད། འདི་འདྲ་བྱས་ནས་འདི་ནང་ལ་ཨབ་ཊར་སི་ཀུལ་པྲོ་གྲམ་ནས་བོད་ཡིག་འདྲ་བོ་བཞག་ཨ་ནི་ང་ཚོ་དེ་དགེ་རྒན་དེ་འདྲ་བོད་ཡིག་མཁྱེན་མཁན་དེ་འདྲ་མང་པོ་ཡོད་རེད། དེ་འདྲ་ལ་རོགས་པ་འདྲ་བོ་བྱེད་བཅུག་ན་འདི་འདྲ་འདྲ་བོ་ཅིག་བྱས་ན་བསམ་གྱི་ཡོད་རེད་དེ། ད་དེ་ཚོ་ག་ཚོད་འགྲུབ་གི་ཡིན་ད་ང་ཚོ་དེ་འདྲ་རེད་བསམ་གྱི་ཡོད། ཨ་ནི་ང་ཚོ་ད་ད་ལོ་དེ་ང་ཚོ་བྱུང་མ་སོང་། ཁ་སང་ང་ཚོ་སློབ་སྤྱི་ཕྱག་རོགས་སློབ་སྤྱི་གཉིས་མཉམ་དུ་ང་ཚོ་སྐད་བཤད་དེ། རྗེས་མ་ནས་ཕྱི་ཟླ་7་པ་སྐབས་ལ་ང་ཚོ་ད་རྒྱ་གར་བལ་ཡུལ་ལ་ད་ལྟ་TCV་དེ་ཚོ་ལ་སམ་མར་པྲོ་གྲམ་ཅིག་འགྲོ་ད་དེ་རེ་འགྲོ་མ་དགོས་བྱས། ཕྱི་ཟླ་7་པ་དེ་ང་ཚོ་ཚོགས་ཁང་ནས་སྟོང་པ་ཡོད་ཡོད་པ་རེད། ཨ་ནི་དགེ་རྒན་ཚང་མ་སྡེབ་གཅིག་ལ་སྐྱོར་དགོས་མ་རེད། ཁ་ཤས་གཟའ་ཟླ་བ་མིག་དམར་ལ་སྐྱོར་མཁན་ཡོད་རེད། ཁ་ཤས་ལྷག་པ་ཕུར་བུ་ལ་སྐྱོར་མཁན་ཡོད་རེད། གུང་སེང་འདྲ་མི་འདྲ་འཁེལ་གི་ཙང་ཡང་ང་ཚོ་ཕྱི་ཟླ་7་པ་དེ་བ་ལ་ཅིག་སློབ་གྲྭ་རང་ལ་སམ་མར་ཀེམ་འདྲ་ཅིག་བཟོས་བཞག་ན་ཡང་སྔོན་ནས་དུས་ཚོད་བྱས། ཨ་ནི་འདི་བྱས་ན་ཡང་ཏོག་ཙམ་ཅིག་སྤུ་གུ་དེ་ཚོ་ལ་ཡི་གེ་བརྗེད་མ་འགྲོ་ཡ་གསར་པ་བསླབ་ཡ་གི་ཡང་ཅིག་ད་ག་རེ་ཟེར། ཟ་རྒྱུ་གཅིག་པོ་ལ་མ་ཡིན་པ་ཡ་གཅིག་ང་ཚོ་ལ་ཤུགས་ནས་ཐོས་པ་ཅིག་རྒྱག་ཐུབ་ན་འདྲ་འདྲ་བོ་ཅིག་དྲན་དང་དྲན་བསྡད་ཀྱི་རེད། ང་ཚོ་འཆར་གཞི་དེ་ཡོད་དེ་ད་ག་ཚོད་འགྲུབ་ཀྱི་ཡོད་དེ་ཧ་གོ་མི་འདུག་ཅི་ད་མ་འོངས་པ་ཅིག་སྤྱིར་བཏང་དེ་གཟའ་མཇུག་སློབ་གྲྭ་འགྲོ་སོང་ག་འདྲ་གནང་གི་ཡོད་རེད་ན། སྤྱིར་བཏང་འགྲོ་སོང་དེ་སྔོན་མ་སྒྲིག་གཞི་གཞིར་བཟུང་བྱས་པ་ཡིན་ན། དང་པོ་ཐོག་མ་དེ་ད་གནས་ཆུང་རང་གིས་གནང་བསྡད་ཀྱི་ཡོད་ས་རེད། ཡིན་ན་ཕྱིས་སུ་ཨ་ནི་སྤྱི་མཐུན་ཚོགས་པ་གིས་ད་དེ་གནས་ཆུང་གནང་དགོས་ཀྱི་མ་རེད། སྤྱི་མཐུན་ཚོགས་པ་རང་གིས་འགན་བཞེས་ཀྱི་ལབ་ནས་ད་ལྟ་ང་ཚོ་སྒྲིག་གཞི་ནང་ལ་དེ་རང་ཡོད་རེད། སློབ་གྲྭ་འདི་གི་འགྲོ་སོང་ཆ་ཚང་དེ་ཚོགས་ཁང་དང་ཨ་ནི་འགྲོ་སོང་ཆ་ཚང་དེ་སྤྱི་མཐུན་ཚོགས་པ་རང་གིས་གནང་གི་ཡིན་ལབ་ནས་ཁོ་རང་སྒྲིག་གཞི་ནང་ལ་ཡོད་རེད། སྤྱི་མཐུན་ཚོགས་པ་གནང་བསྡད་ཀྱི་ཡོད་རེད། སྔོན་མ་ཡིན་ན་ཅིག་དགེ་རྒན་ཚོ་ལ་ཅིག་ད་གསོལ་ཕོགས་ཟེར་ན་མི་འདུག་ད་ཅིག་ང་ཚོ་གསོལ་ཇ་མཆོད་ཡ་འདྲ་བོ་ཅིག་གནང་ཡ་འདྲ་དང་། ཨ་ནི་སྤུ་གུ་ལ་ཉིན་གུང་ཁ་ལག་དང་དེ་འདྲ་ཅིག་སྤྱིར་བཏང་སྤུ་གུ་ཚོའི་ཉིན་གུང་ཁ་ལག་ལས་སྤུ་གུ་རེ་རེ་ཉི་མ་རེ་སྒོར་མོ་10། ཟླ་བ་རེ་སྒོར་མོ་10་10་བསྡུ་དགོས་རེད། ཟླ་བ་རེ་སྒོར་མོ་10་དེ་བདུན་ཕྲག་གཅིག་ཁོ་ཚོ་ཟླ་བ་གཅིག་ལ་ཉི་མ་4་ཁོ་རང་ཚོ་ཞལ་ལག་རེ་ག་ལ་འཐུས་འགྲོ་དགོས་རེད། ཡིན་ནའི་ད་ང་ཚོ་འདི་ཚོགས་ཁང་འདི་ཉོས། ཨ་ནི་ཚོགས་ཁང་འདི་ཉོས་ཚར་བའི་རྗེས་ལ་བཟོ་བཅོས་རྒྱག་ཡ་ལ་ད་དངུལ་བུ་ལོན་མང་པོ་ཡོད་དེ། འདི་སྐབས་ཀྱི་ཕ་མ་ཚོགས་ཆུང་དང་ཨ་ནི་ཕ་མ་ཚང་མ་ཁོ་རང་ཚོ་ཚོགས་འདུ་ཚོགས་ནས་ད་ད་ལྟ་སྤྱི་མཐུན་ཚོགས་པ་ལ་ག་རེ་ཟ་བུ་ལོན་དང་དེ་འདྲའི་དཀའ་ངལ་མང་པོ་ཞིག་ཡོད་དུས་ཙམ་པ་ལ་གནས་སྐབས་རིང་ག་ལ་ང་ཚོ་སྤྱི་མཐུན་ཚོགས་པ་ལ་ཨ་ནི་ག་རེ་ཟ་ང་ཚོ་ཕྱར་གྲུ་མཉམ་འདེགས་བྱེད་ཡ་གི་མཚོན་བྱ་ཆེད་དུ་ང་ཚོ་དངུལ་དེ་ཏོག་ཙམ་ཐོལ་པ་བསྡུས་རེད། ཁོ་རང་ཚོ་རང་གི་དང་བླངས་དོན་འཁྱོལ་རེད་མ་གཏོགས་ང་ཚོ་གི་སུ་གཅིག་གིས་སྐུལ་མ་བྱེད་མཁན་ཡོད་མ་རེད། ཡིན་ན་ཁོ་རང་ཚོ་རྩིས་རབ་བརྒྱབ་ནས་ད་ང་ཚོ་ད་རིང་ཞིག་དེ་10་འདི་སྒང་ལ་40་ཞིག་ཐེབས་པ་པར་ཨ་ནི་ང་ཚོ་50་50་ཞིག་བསྡུས་ན་ཨ་ནི་སྤྱི་མཐུན་ཚོགས་པ་ལ་འགྲོ་སོང་དེ་ཏོག་ཙམ་ཅིག་ད་གུ་ཡངས་འདྲ་བོ་བྱས་ནས་སྤྱི་མཐུན་ཚོགས་པ་འདི་བྱས་ནས་ད་ལྟའི་ཆ་ནས་ཕ་མ་རེ་རེ་གིས་སྤུ་གུ་རེ་རེ་སྒོར་མོ་50་50་ཟླ་བ་ལ་བསྡུ་དགོས་རེད། ཨ་ནི་སྤུ་གུ་གཉིས་བྱས་སྤུ་གུ་གསུམ་པ་ཡོད་ན་ཨ་ནི་གསུམ་པ་དེ་ང་ཚོ་སྤྱིར་བཏང་ཁོ་ཚོ་རིན་མེད་རེད། གང་རྩིས་མེད་བྱས་ནས་བཏང་གི་རེད། ཨ་ནི་སྤྱིར་བཏང་ང་ཚོ་འདི་སློབ་གྲྭ་འདི་ནང་ལ་ད་ལྟ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་འདི་ཚོ་བདག་པོ་རྒྱག་དགོས་རེད་ཟེར་དུས་ང་ཚོ་བོད་པ་སྤུ་གུ་ཡིན་ན་ཕ་མ་གཉིས་གང་རུང་ཅིག་གིས་དེབ་ལྗང་ཁུ་གཙང་འབུལ་བྱེད་རྒྱུ་མེད་ན་ང་ཚོ་ཕྱིན་ནས་བཙུགས་ཀྱི་ཡོད་མ་རེད། ཡིན་ན་ད་ཧི་མ་ལ་ཡའི་རི་རྒྱུད་འདི་ཚོ་ཡིན་ན་ཁོ་རང་ཚོ་དཔེ་ཆ་སྐྱིད་སྡུག་གི་ངོས་སྦྱོར་ཅིག་འཁྱེར་ཡོང་ན་ཨ་ནི་དེབ་ལྗང་ཁུ་དེ་རྩིས་མེད་བྱས་ནས་ང་ཚོ་ཧི་མ་ལ་ཡའི་སྤུ་གུ་འདི་ཚོ་ཕལ་ཆེར་15་ཞིག་ཡོད་ཀྱི་རེད། ད་ལྟ་དཔེ་མང་པོ་ཡོད་རེད། འོ་དེ་འདྲ་རེད་བ་ཅིག་རེད། ད་འགྲོ་སོང་དེ་ད་ལྟ་ད་ལྟའི་ཆ་ནས་ཕ་མ་རང་གིས་བསྡུས་ནས་སྤྱི་མཐུན་ཚོགས་པ་ལ་ཏོག་ཙམ་གུ་ཡངས་འདྲ་བ་ཞིག་བཞག་ཡོད་རེད། དེ་ལ་ད་ལྟ་ཧི་མ་ལ་ཡ་གསུང་དུས་ཙམ་པ་ལ་ང་ཚོ་ད་དཔེ་རྒྱ་གར་ནང་ལོགས་ལ་སློབ་གྲྭ་ནང་ལོགས་ལ་ཧི་མ་ལ་ཡའི་རི་རྒྱུད་མང་པོ་ཞིག་ད་ཆགས་བསྡད་ཀྱི་འདུག་ཅེས་གསུང་གི་ཡོད་རེད། དེ་ལ་ཁོང་ཚོས་ཀྱི་དོ་སྣང་གཙོ་བོ་ག་རེ་གནང་གི་འདུག་ཁོ་རང་ཚོ་གི་བོད་ཡིག་ལ་དོ་སྣང་འདུག་ག་རེ་ཟེར་ན། བྲིས་ཡ་དང་ཀློག་ཡ་ལ་ཁ་ཤས་ད་ལྟ་ཁོ་རང་ཚོ་ད་དེ་ཤོད་ཤེས་ན་ཁྱད་པར་ཡོད་ཀྱི་མ་རེད། ད་ལྟ་ཡོད་རེད། ཁོ་རང་ཚོ་ཤར་པ་དང་ཡོར་མོ་ཁོ་རང་ཚོ་གི་སློབ་གྲྭ་འདྲ་བོ་དེ་འདུག་ཡིན་ན་ཁོ་རང་ཚོ་སློབ་གྲྭ་ནས་བསྡད་ཡོང་དུས་ཁ་ཤས་ཕ་གི་ལ་ཨ་ནི་ག་རེ་ཟེར་ཀློག་ཡ་མ་ཞིག་བསླབ་གི་མི་འདུག་དེ་ལ་བྲིས་ཡ་དང་ཀློག་ཡ་གཉིས་ཆར་བསླབ་གི་འདུག་ལབ་ནས་ཡོང་མཁན་དེ་འདྲའི་དཔེ་མང་པོ་འདུག་ཡིན་རྒྱུ་ཁོ་ཚོ་འགྲོ་སྟངས་རེད་མཁན་ཚོ་ཁོ་རང་ཚོ་གི་བྲིས་ཡ་དང་ཀློག་ཡ་དེ་ལ་དོ་སྣང་དཔེ་བྱེད་ཀྱི་འདུག་ལགས་སོ། བསམ་ལགས་ངས་མཐའ་མ་དེ་ལ་ད་ལྟ་སློབ་སྦྱོང་གནང་བཞིན་པ་རེད། སོ་སོའི་ངོས་ནས་ད་ད་ལྟ་སྐད་ཡིག་དང་རིག་གཞུང་དེ་འདྲས་ཀྱི་གནད་འགག་ཐོག་ལ་ཅིག་གསུང་བ་ཡིན་ན་ག་རེ་གསུང་ས་རེད། སྤུ་གུ་དེ་ཚོ་མུ་མཐུད་ནས་སློབ་སྦྱོང་ཡི་གེ་སྦྱང་། ཁ་ཅིག་ཁོ་ཚོ་མ་འོངས་པའི་སོན་རྩ་རེད། ཨ་ནི་ད་ལྟ་གི་སྤུ་གུ་ཚང་མ་གི་བོད་སྐད་ཡག་པོ་མ་ཤེས་མཁན་དེ་ཚོ་གི་ཆེན་པོ་ཆགས་དུས་ཙམ་པ་ལ་ག་རེ་འདྲ་བོ་ཆགས་ཀྱི་རེད། ང་ཚོ་ཡག་པོ་ཧ་གོ་གི་མེད་ཨ། བོད་པ་ཡིན་ཙང་གི་བོད་པ་སློབ་གྲྭ་ལ་འགྲོ་ནས་ཨ་ནི་བོད་སྐད་ཡག་པོ་སྦྱང་། ཨ་ནི་ཁོང་ཚོ་གི་ཆེན་པོ་ཆགས་དུས་ཚང་མ་ལ་སྤུ་གུ་ལ་དཔེ་འདྲ་འདྲ་བོ་བྱེད་ཡ་ལ་དཔེ་གལ་ཆེན་པོ་བརྩི་དགོས་རེད་ང་བསམ་ན། ལགས་སོ་རྒན་ལགས། མཐའ་མ་མཇུག་བསྡོམས་དེ་ལ་ད་ད་ལྟ་དཔེར་ན་བསྟན་འཛིན་ཐོས་བསམ་ལགས་དང་མཚོ་མོ་ལགས་ཁོང་ཚོ་ཡིན་པ་ཡིན་ན་ད་དེའི་ནང་ལོགས་ལ་འཚར་ལོངས་བྱུང་བྱས་ནས་ད་ཅིག་གང་ཡོང་ཅི་ཡོང་འབད་བརྩོན་གནང་གི་ཡོད་རེད། སོང་ཙང་རྒན་ལགས་འདི་ནས་སློབ་ཕྲུག་མང་པོ་ཅིག་ཐོན་ཟིན་པ་རེད། ལོ་25ཟེར་དུས་ཁོང་ཚོས་ཀྱི་བསམ་འཆར་དེ་འདྲའི་ག་རེ་གསུང་གི་འདུག་ཁོང་ཚོ་གིས་ད་སྤྱིར་བཏང་ཁ་སང་ང་ཚོ་དེ་ལོ་25འཁོར་བའི་མཛད་སྒོ་དེ་བྱེད་སྐབས་ལ་སློབ་ཕྲུག་ཟུར་པ་ཚོ་ད་ཁ་ཤས་ག་ས་ག་ལ་གྲམ་བསྡད་ཤག་ཡིན་ན་ང་ཚོ་ཁ་པར་འབྲེལ་བ་བྱས་ནས་ཁོ་རང་ཚོ་ལ་བརྙན་ཐུང་རེ་རེ་ཨ་ནི་ང་ཚོ་ལ་སྐར་མ་1ལས་མ་ཉུང་བ་1ལས་མ་མང་བ་དེ་འདྲ་ཞིག་བརྙན་ཐུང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 ་བཟོས་ནས་ང་ཚོ་ཁ་སང་དེ་འགྲེམས་སྟོན་སྒང་ལ་སྟོན་ཡ་ཅིག་ཟེར་བས་ནས་སྤུ་གུ་མང་པོ་ཅིག་གིས་ག་རེ་ལབ་ཟེར་ན་ཨ་ནི་ང་བོད་ཡིག་བོད་པ་སློབ་གྲྭ་དེ་ལོ་འདི་ག་ཅིག་ཕྱིན་པ་ཡིན། འདི་ནས་ང་བོད་ཡིག་དང་བོད་སྐད་དེ་ཡག་པོ་ཤེས་སོང་། ཨ་ནི་འདི་ང་རང་ཚོ་གི་ད་ཅིག་སོ་སོ་གི་རིག་གཞུང་དང་སོ་སོ་གི་མི་རིགས་འདྲ་བོ་ཅིག་ངོ་བོ་ཅིག་ཡོད་པ་མཚོན་ཡག་གི་ཨ་ནི་འདི་དུས་ཀྱི་འདུག་ཟེར་ནས་ཕལ་ཆེར་ཁོ་རང་ཚོ་གི་ཕ་གི་ད་ཕྱི་ལོགས་ལ་མཐོ་རིམ་སློབ་གྲྭ་འདི་ཚོ་ནང་ལ་ཁོ་རང་ཚོ་གི་བོད་སྐད་ཀྱི་ད་ཅིག་སྡེ་ཚན་འདྲ་བོ་འདི་འདྲ་ཁོ་རང་ཚོ་ཚོགས་ཆུང་འདྲ་བོ་ཆུང་ཆུང་འདི་འདྲ་ཁོ་རང་ཚོ་བཙུགས། ཨ་ནི་ཁོ་རང་ཚོ་ཕ་གི་ལ་མི་གཞན་དག་འདི་ཚོ་ལ་ཁོ་ཚོ་གི་བོད་ཡིག་འདྲ་བོ་འདི་འདྲ་བསླབ་ཀྱི་ཡོད་རེད་འདུག་ཁོ་རང་ཚོ་ཁ་སང་ང་ཚོ་བརྙན་ཐུང་མང་པོ་ཞིག་ཡོད་ཅེས་ད་འདི་སྤྱན་འབུལ་ཞུ་ཡ་དེ་ཡོང་མ་སོང་། མ་གཞི་ཁོ་རང་ཚོ་དེ་རང་ཚོར་བ་དེ་ང་ཚོ་བཤད་རོགས་བྱེད་ལ་འདི་ལབ་ཀྱི་འདུག་ཁོ་ཚོ། ལགས་ལགས་སོ་རྒན་ལགས། ཨ་ནི་ང་ད་རེས་དུས་ཚོད་གནང་བ་ཐུགས་རྗེ་ཆེ། ཡིན་དང་ཡིན་ལགས་སོ། ཐུགས་རྗེ་ཆེ། གོ་སྐབས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་།